ད་ཐོག་མར་ང་ཚོ་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཁ་སང་ཆོས་ལམ་དུ་འགྲོ་བའི་སྐོར་ལ་ཡ་ཏོག་ཙམ་ཞུས་པ་རེད། ད་ཅིག་ཆོས་ལམ་དུ་འགྲོ་བ་ཟེར་དུས་ཙང་ནས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཅིག་ང་ཚོའི་གི་སེམས་རྒྱུད་ལ་ཡ་ཅིག་ངེས་འབྱུང་གི་བསམ་པ་བརྟན་པོ་ཅིག་མེད་པ་ཡིན་པ་ཡིན་ན། ཨ་ནི་སྡོམ་པ་ཞུས། དགེ་བ་བསྒྲུབས། པའི་ཐོས་བསམ་སྒོམ་གསུམ་གྱི་བྱ་བ་ཅི་དང་ཅི་བྱས་པ་ཡིན་ན་ཡང་ཐམས་ཅད་དེ་དག་ཐམས་ཅད་ཅིག་ཐར་པ་ཐོབ་པའི་གི་ཐབས་སམ་ཨ་ནི་ཆོས་སུ་མི་འགྲོ་བ་དང་། ད་ག་ནང་བཞིན་ཅིག་སེམས་ཅན་གཅིག་ལ་ཡ་ཅིག་ཟས་ཁམ་བུ་གང་སྦྱིན་པའི་གི་དགེ་བ་དེ་ཡང་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་ཐུབ་པ་བྱུང་བ་ཡིན་པ་ཡིན་ན། ཨ་ནི་ཅིག་སངས་རྒྱས་ཐོབ་བྱེད་ཀྱི་རྒྱུར་འགྲོ་གི་ཡོད་པ། དེ་འདྲས་ཀྱི་གོ་བ་འདྲ་བོ་ཅིག་དེ་འདྲ་ཅིག་ལེན་དགོས་ཡོད་ས་རེད་བསམ་བསམ་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཆོས་ལམ་དུ་འགྲོ་ཚུལ་ལ་ཡང་སྤྱིར་བཏང་ཐེག་པ་གསུམ་པོ་རང་རང་གི་པའི་ལམ་དུ་འགྲོ་ཚུལ་སོ་སོར་བཤད་རྒྱུ་ཡོད་པ་ཡིན་པ་ཡིན་ན་ཡང་། མདོར་བསྡུས་པ་ཡིན་པ་ཡིན་ན་ཨ་ནི་བྱང་ཆུབ་ཆེན་པོ་ལ་ལྟོས་ནས་གནས་སྐབས་ཐར་པའི་ལམ་དུ་འགྲོ་ཚུལ་དང་། ཨ་ནི་མཐར་ཐུག་ཐམས་ཅད་མཁྱེན་པའི་ལམ་དུ་འགྲོ་ཚུལ་རྣམ་པ་གཉིས་སུ་བསྡུས་ནས་གསུངས་པ་ཡིན་པ་རེད། ད་ཡིན་ན་ཡང་ཆོས་བཞི་གི་ཕྱག་དཔེ་འདིའི་ནང་ལོགས་ལ་ཡང་ཅིག་ཐར་པའི་ལམ་དུ་འགྲོ་ཚུལ་དེ་གོང་དུ་ཅིག་འཁོར་བའི་ཉེས་དམིགས་བསྟན་པའི་སྐབས་སུ་བཤད་ཟིན་པའི་དབང་དུ་བཏང་ནས། སྐབས་འདི་ལ་ཡང་ཅིག་ཐེག་པ་ཆེན་པོའི་གི་ལམ་དུ་འགྱུར་ཚུལ་གཙོ་བོ་གསུངས་ཡོད་བསྡད་པ་ཅིག་ལྷག་པར་དུ་དྭགས་པོ་རིན་པོ་ཆེ་གི་དགོངས་པ་འདི་ཅིག་དམ་པའི་ཆོས་པདྨ་དཀར་པོ་ལ་སོགས་པ་ཐེག་ཆེན་ཐུན་མོང་མ་ཡིན་པའི་མདོ་སྡེ་རྣམས་ནས་ཇི་ལྟར་གསུངས་པ་ནང་བཞིན། མཐར་ཐུག་ཐེག་པ་གཅིག་ཏུ་བཤད་པའི་ལུགས་འདི་གཙོ་ཆེ་བ་གནང་གི་ཡོད་ས་རེད་བསམ་བསམ་རོབ་ཅིག་དེ་འདྲ་ཅིག་དྲན་གྱི་འདུག་དེའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་པ་ན། ང་ཚོ་དྭགས་པོའི་ཐར་རྒྱན་གྱི་གླེང་གཞིའི་སྐབས་ལ་ཡང་དེ་འདྲ་བ་ཅིག་གི་དོན་དག་དེ་འདྲ་བ་ཅིག་ཡོང་གི་ཡོད་རེད་ལ། ད་ག་ནང་བཞིན་ཆོས་བཞི་གི་རྩ་གཞུང་ལྷོ་ལ་ཡ་པའི་ཟིན་བྲིས་བྱས་བཞག་པ་དེའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་ཟེར་ན། ལམ་ཡང་གང་ཟག་དབང་པོའི་རིམ་པས། དྲང་བའི་དོན་དུ་ཐེག་པ་གསུམ་སྟེ། དྲང་དོན་དུ་ཐེག་པ་གསུམ་གསུངས་པ་རེད་མ་གཏོགས་ཅིག་ངེས་དོན་མཐར་ཐུག་ལ་ཡང་ཐེག་པ་གཅིག་མ་གཏོགས་ཡོད་མ་རེད་ཟེར། ད་དེའི་འགྲེལ་པ་ལ་ཡང་ལྷོ་ལ་ཡ་པས་མཛད་བཞག་པ་འགྲེལ་པ་དེའི་ནང་ལོགས་ལ་ཡང་། ངེས་པའི་དོན་དུ་ཐེག་པ་གཅིག་ཡིན་ནོ་ཞེས་པ་ནི་ཚིག་གི་ལྷག་མའོ། དོན་འདི་ནི་དམ་པའི་ཆོས་པདྨ་དཀར་པོ་ལས་རྒྱ་ཆེར་བཀའ་སྩལ་ཏེ་ཞེས་བྱས། ད་གང་ལྟར་ད་མ་ལུང་དྲངས་གནང་བྱས། ཅེས་རྒྱ་ཆེན་པོ་ཞིག་ཅིག་གསུངས་འདུག་ད་དེ་ཡིན་ན་ཡང་དེ་སྐབས་དེ་ཞུ་མ་དགོས་བྱས། མདོར་ན་སྐབས་འདི་གི་ཅིག་ཆོས་ལམ་དུ་འགྲོ་ཚུལ་ལ་ཡང་དྭགས་པོ་རིན་པོ་ཆེ་གི་གསུང་གཞན་དག་ཏུ་འབྱུང་བ་ནང་བཞིན། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་སྒོ་ནས་ཐེག་པ་ཆེན་པོའི་གི་ལམ་གྱི་གཞི་བཙུགས་པ་དང་། དོན་དམ་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་སྒོ་ནས་བདེན་འཛིན་གྱི་རྩ་བ་གཅོད་བྱེད་ཀྱི་ལམ་དངོས་སུ་འགྱུར་བ་བྱེད་ཚུལ་རྣམ་པ་གཉིས་སུ་གསུངས་པ། ད་དེ་ནང་བཞིན་རུ་བྱས་བྱས་ཡོང་བསྡད་ཀྱི་ཡོད་པའི་བཟོ་ཞིག་འདུག་དེའི་ནང་ནས་ཀྱང་ད་བླ་མ་ཞང་གཡུ་བྲག་པའི་གི་ཆོས་ལམ་དུ་འགྲོ་དགོས་བྱ་བ་ནི། དེ་ལྟར་ཆོས་ཉོན་མོངས་པའི་གཉེན་པོར་སོང་ནས། རང་རྒྱུད་དུལ་བར་གྱུར་ཀྱང་། བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་རྒྱུད་ལ་མ་སྐྱེས་ན། ཐེག་པ་ཆེན་པོའི་ལམ་དུ་མི་འགྲོ། ཉན་ཐོས་དང་རང་རྒྱལ་བའི་ལམ་ཐོབ་ཏུ་ཟད་དེ། བླ་ན་མེད་པའི་བྱང་ཆུབ་མི་ཐོབ། དེ་བས་ན་ཅི་ནས་ཀྱང་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་རྒྱུད་ལ་ཅི་ཅི་བྱ་ཟེར་གྱི། ད་གསུངས་ཡོང་དུས་ཙ་ནས། གཞི་རྩའི་ཆ་ནས་ཅིག་ཐེག་པ་ཆེན་པོ་ཡིན་དང་མིན་ཟེར་ཡ་དེ། ཐེག་ཆེན་ཐེག་དམན་སེམས་བསྐྱེད་ཁྱད་གསུངས་པ་ནང་བཞིན། ད་ཐེག་ཆེན་སེམས་བསྐྱེད་ཡོད་མེད་དེ་ལ་ཡང་རག་ལས་ཡོད་བསྡད་པ་ཅིག་དང་། དེ་རྒྱུད་ལ་སྐྱེས་མ་སྐྱེས་དེ་ཡང་རྩ་བ་སྙིང་རྗེ་ཆེན་པོ་ལ་རག་ལུས་ཡོད་བསྡད་པ་ཅིག་དང་། སྙིང་རྗེ་ཆེན་པོ་སྐྱེ་བར་བྱེད་པ་ལ་ཡང་ཅིག་ཡིད་འོང་གི་བྱམས་པ་ལ་སོགས་པ་ལ་བརྟེན་ནས་སྐྱེ་དགོས་པ་ཡིན་དུས་ཙང་ནས། བློ་རིམ་གྱིས་སྦྱང་དགོས་པ་ཡིན་པ་རེད། མ་གཏོགས་པའི་ལམ་སང་སྟོབས་དེ་ག་ལ་ཡ། ཨ་ནི་ཀུན་རྫོབ་བྱང་ཆུབ་སེམས་དེ་སྐྱེ་རོགས་བྱེད་ཀྱི་མ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སྐབས་འདི་ལ་ཡ་བྱམས་སྙིང་རྗེའི་སྐོར་ལས་འཕྲོས་ནས་བའི་རང་གི་བསམ་ཚུལ་མདོར་བསྡུས་ཙམ་ཞུས་པའི་དབང་དུ་བཏང་བ་ཡིན་ན། མདང་དགོང་དཀའ་ལས་ཁག་དྲགས་ཡིན། དེང་སང་ཆུ་ཚོད་གསུམ་བཞི་མ་གཏོགས་གཉིད་ཁུག་ཡག་དུས་ཚོད་ཞེ་དྲག་མེད་དེ་ངས་འགྲོ་ཅིག་བྱས་ནས་བྲེལ་བ་རུ་ཞེ་པོ་ཅིག་རུ་ཆགས་སོང་། དེ་ཤུགས་རུ་ཞེ་དྲག་མེད་དེ་ངས་རུ་ཆགས་ཤག་ད་ཡིན་པ་ཡིན་ནའི་ཁྱེད་རང་ཚོ་འདི་རྒྱབ་ལོགས་དེ་གཟིགས་འདུག་བ་དེ། བམ་བུ། སྨྱུག་མ་དེ་གཟིགས་འདུག་ཨེ། སྨྱུག་མ་དེ་གཟིགས་དུས་ཙང་ནས་ཁྱེད་རང་ཚོས་ག་ཅིག་ཐུགས་དྲན་གསོས་ཀྱི་ཡོད་ཀྱི་རེད། གློག་བརྙན་ཅིག་གློག་བརྙན་དེ་ག་རེ། ཀུང་ཕུ་ཕན་ཌ། མཚམས་མཚམས་ང་རང་དྲན་གྱི་འདུག་ཅེས། མི་ཁ་ཤས་ང་དྲན་གྱི་འདུག་ལབ་ཀྱི་འདུག་ཁྱོད་རང་དཔེ་ཀུང་ཧྥུ་ཕན་ཌ་འདྲ་པོ་འདུག་ད་ཀུང་ཧྥུ་ཕན་ཌ་འདྲ་པོ་འདུག་ཟེར་དུས་ཙང་ད་དེ་རིང་འདི་རྒྱབ་ལོགས་དེ་སྨྱུག་མ་ཅིག་ཡོད་དེ་འདྲ་བྱེད་དུས་ད་དཔེ་ཀུང་ཧྥུ་ཕན་ཌ་དངོས་གནས་དཔེ་གསོན་པོ་ལ་ཡག་པའི་འདུག་ཟེར་བྱས་བཞུགས་འདུག་ཡོད་རེད་ད། ད་སྤྱིར་བཏང་གི་བྱམས་སྙིང་རྗེ་ཟེར་ཡ་དེ། བྱམས་པ་ཟེར་དུས་ཙང་ནས། གཞན་བདེ་བ་ལྡན་འདོད་ཀྱི་བསམ་པ་ཅིག་ལ་ཡང་གོ་གི་ཡོད་པ་ཅིག་དང་། སྙིང་རྗེ་ཟེར་དུས་ཙང་ནས་ཅིག་གཞན་སྡུག་བསྔལ་བྲལ་འདོད་ཀྱི་བསམ་པ་ཅིག་ལ་ཡང་གོ་གི་ཡོད་པ་དེ། ཕལ་ཆེར་ཅིག་ཚང་མས་ཀྱིས་མཁྱེན་གྱི་ཡོད་རེད་བསམ་དྲན་འདུག་ཡིན་ན་ཡང་ཅིག་ཐེག་པ་ཆེན་པོའི་གི་བྱམས་སྙིང་རྗེ་ཟེར་བའི་གོ་བ་དེ་ཚིག་གི་གོ་བ་ཙམ་མ་ཡིན་པ། ཅིག་དོན་གྱི་གོ་བ་རྒྱ་ཆེན་པོ་དང་གཏིང་ཟབ་མོ་ཞེ་དྲག་ཡོད་པ་ཡིན་པ་རེད། ཅིག་བྱམས་སྙིང་རྗེ་ཟེར་ཡ་དེ། ང་ཚོས་ཅིག་སེམས་ཅན་གཞན་ལ་ཡང་ཅིག་ལྟ་ཚུལ་དང་མཐོང་ཚུལ་ངོ་མ་ག་རེ་ཡིན་པ། དེ་དང་འབྲེལ་བ་ཆགས་བསྡད་ཡ་རེད། དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བསམ་དྲན་གྱི་འདུག་ད་འདི་གི་དོན་དག་དེ་ག་རེ་རེད་ལབ་པ་ཡིན་ན། དཔེར་ན། ནམ་རྒྱུན་ང་ཚོའི་གི་མི་གཞན་ལ་ཡང་ཅིག་སེམས་ཁུར་བྱེད་སྟངས་ལས་སླ་པོ་ཅིག་ཡོད་པ་དེ་ག་རེ་རེད་ལབ་པ་ཡིན་ན། ཅིག་གདུང་སེམས་མཉམ་སྐྱེད་བྱེད་ཡ་དེ་ཡིན་པ་རེད། དབྱིན་ཇིའི་སྐད་ལ་ཡང་ཅིག་སིམ་པ་ཐི་ཟེར་གོ། དེ་ཡིན་པ་རེད། ད་དེ་གི་བསམ་བློ་དེ་ག་འདྲ་ཅིག་རེད་ལབ་པ་ཡིན་ན། གཙོ་བོ་མི་གཞན་དག་གི་པའི་གནས་སྟངས་དང་སྡུག་བསྔལ་ལ་ཡང་ཕར་ཅིག་བསམ་ཤེས་བྱེད་ཡ། དེ་འདྲས་ཀྱི་བསམ་པ་རུ་ཅིག་ཆགས་བསྡད་ཡོད་རེད། ད་དེ་བསམ་པ་དེ་ལས་ཅིག་ཤུགས་ཆེ་རུ་ཕྱིན་པ་ཡིན་ན། དེ་ནི་ཅིག་སྐྱིད་སྡུག་མཉམ་མྱོང་གི་བསམ་པ་རུ་དེ་ཡོང་བསྡད་ཡོད་རེད། དེ་ལ་ཡང་དབྱིན་ཇིའི་སྐད་ལ་ཡང་ཨེམ་པ་ཐི་ཡིན་ཅིག་ཟེར་འདུག་བ། ད་དེ་ག་འདྲ་ཞིག་རེད་ཟེར་ལབ་ཡིན་ན། དེ་གཞན་གྱི་སྡུག་བསྔལ་དེ་རང་གི་པའི་མྱོང་ཐོག་ལ་སྦྱར་ནས། མི་ས་ལ་པའི་རང་བཞག་ཡག་གི་བསམ་པ་རུ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ན་ཡང་ཅིག་བྱམས་སྙིང་རྗེ་ཟེར་ཡག་དེ་ཅིག་གཞན་ལ་གདུང་སེམས་མཉམ་སྐྱེད་བྱས་པ་ཙམ་ཡང་ཆགས་ཀྱི་ཡོད་མ་རེད་ལ། གཞན་གྱི་སྡུག་བསྔལ་རང་གི་མྱོང་ཐོག་ཏུ་སྦྱར་ཙམ་ཞིག་སྦྱར་བ་ཙམ་ཞིག་དང་། ཅིག་མི་ས་ལ་རང་བཞག་པ་ཙམ་ཞིག་མ་ཡིན་པ། ཅིག་དེ་ལས་གཏིང་ཟབ་པའི་གི་གོ་བ་ཅིག་དང་། དོན་དག་ཅིག་ཡོད་རེད་བསམ་དྲན་གྱི་འདུག་གང་ཡིན་ལབ་པ་ཡིན་ན། ཅིག་བྱམས་སྙིང་རྗེ་ཟེར་ཡ་དེ་ཅིག་སེམས་ཚོར་ཙམ་ཞིག་དང་སོ་སོའི་བསམ་བློའི་ནང་གི་ཚོར་བ་ཙམ་ཞིག་དང་། ཡང་ན་ཅིག་བསམ་པའི་གི་ཅིག་འཁྱེར་སོ་བསམ་པར་བའི་བསམ་ཚུལ་ཙམ་མ་ཡིན་པ། ཅིག་ཤེས་རབ་བམ་ཡང་ན་མཐར་ཐུག་གི་གནད་འགག་གང་ཡིན་ངོ་ཤེས་པའི་སྟེང་ནས་ཅིག་འབྱུང་དགོས་ཡག་གི་སྤྱོད་པ་ཉམས་ལེན་རུ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་དྲན་གྱི་འདུག་ད་ ངོ་ཤེས་ཚུལ་མཐར་ཐུག་གི་གནད་འགག་གང་ཡིན་ངོ་ཤེས་དགོས་རེད་ཟེར། དེ་ངོ་ཤེས་ཚུལ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་དེ་བདག་དང་གཞན་དབྱེར་མེད་པའམ། ཡང་ན་བདག་དང་གཞན་མཉམ་པ་ཉིད་དུ་ངོ་ཤེས་པ་བྱ་སྟེ། བྱ་གི་ཡོད་རེད་བསམ་དྲན་འདུག་ད་ང་ཚོ་འགྲོ་བ་མི་ལ་ཡང་ཅིག་གནའ་སྔ་མོ་ནས་བཟུང་སྟེ་ཅིག་ཐ་སྙད་ཀྱི་སྒྲོ་འདོགས་བྱེད་སྟངས་ཅིག་བཤད་ཡོད་རེད། མིང་འདྲ་མི་འདྲ་བཏགས་ཡ་ཅིག་དང་སྒྲོ་འདོགས་བྱེད་ཡ་ཅིག་དེ་ག་རེ་རེད་ཟེར་ལབ་པ་ཡིན་ན་ཅིག་སོ་སོའི་གི་སྟངས་འཛིན་ཐུབ་ཡག་གི་ཕུང་པོའམ་ལུས་པོ་འདི་ལ་ཡང་བདག་ཅེས་བྱས་མིང་བཏགས། སོ་སོའི་མིག་གི་མདུན་ན་ཡོད་པ་གང་ཞིག་ཅིག་ལ་ཡང་སོ་སོས་སྟངས་འཛིན་བྱེད་མི་ཐུབ་པའི་གི་ཕུང་པོའམ་ལུས་པོ་དེ་ལ་བས་གཞན་ཅེས་བྱས་མིང་བཏགས། ད་དེ་འདྲ་བའི་གི་ཅིག་ཐ་སྙད་ཀྱི་སྒྲོ་འདོགས་བྱེད་སྟངས་དེ། སོ་སོའི་གི་རང་བཞིན་གྱིས་ཤེས་པ་ཅིག་རེད་པས་ཟེར་ན་རང་བཞིན་གྱིས་ཤེས་པ་ཅིག་མ་ཡིན་པ་བྱས། ད་མི་གཞན་གྱིས་བསླབ་པ་ཅིག་ཆགས་ཡོད་རེད། ད་མདོར་ན་ཅིག་ང་དང་ཁྱོད་དང་ཁོ་ཟེར་ཡ་ལ་སོགས་པ་དེ་འདྲས་ཀྱི་དབྱེ་བའམ་ཅིག་འབོད་སྟངས་འདྲ་མི་འདྲ་དེ་ཚོ་ཚང་མ་ལོ་ང་ཚོ་འགྲོ་བ་མིའི་གི་ད་ཅིག་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་གསར་གཏོད་བྱས་བཞག་པ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་པ། དེ་ཡིན་པའི་རྒྱུ་མཚན་ཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་འཛམ་བུ་གླིང་འདིའི་ཐོག་ལ་ཡ་ཅིག་ང་རང་ཚོ་མིའི་རིགས་ཀྱི་སྐད་རིགས་མི་འདྲ་བ། སྐད་རིགས་རྙིང་པ་ཁ་ཤས་ཀྱི་ནང་ལོགས་ལ་ཡ་ང་དང་ཁྱོད་ཟེར་ཡག་གི་དེ་འདྲས་ཀྱི་ཐ་སྙད་གསལ་པོ་མེད་པ། མིང་གསལ་པོ་མེད་པ་དེ་འདྲས་ཀྱི་སྐད་ཡིག་དེ་འདྲས་ཡོད་རེད་ཟེར་བ། ད་ནོ། ད་དེ་ལྟར་ཡིན་པའི་དབང་དུ་བཏང་ན་ཡང་ཅིག་མཐར་ཐུག་གི་གནས་ཚུལ་འམ་ཡང་ན་དོན་ངོ་མ་ལ་ཡང་ང་དང་ཁྱོད་ཟེར་ཡག་དེ་ཅིག་སོ་སོ་ཁ་ཁ་སོ་སོ་བྱས་ནས་ཡོད་རེད་པས་ཟེར་ན། དོན་ངོ་མ་ལ་ཡང་ཁ་ཁ་སོ་སོ་བྱས་ནས་ཡོད་མ་རེད། ཕྱོགས་གཞན་གཅིག་ནས་བཤད་པ་ཡིན་ན་ང་དང་ཁྱོད་དང་ཁོ་གསུམ་ཟེར་ཡག་གི་བར་དུ་ལ་ཡ། ཅིག་ང་ཚོས་བསམ་པ་ནང་བཞིན་གྱི་རྒྱང་ཐག་རིང་པོ་ཅིག་ཡོད་རེད་པས་ཟེར་ན། དེ་རྒྱང་ཐག་རིང་པོ་དེ་ཡོད་མ་རེད། རྒྱང་ཐག་རིང་པོ་མེད་པ་ཙམ་དུ་མ་ཟད་པའི་གི་ང་དང་ཁྱོད་དང་ཁོ་གསུམ་པོ་དེ་ཅིག་མཉམ་ཉིད་རོ་གཅིག་འདྲ་པོ་ཅིག་དེ་འདྲའི་ཅིག་གི་གནས་སྟངས་འདྲ་པོ་ཆགས་བསྡད་ཡོད་རེད། དེ་ནས་དེ་འདྲའི་ཅིག་གི་གནས་སྟངས་ཅིག་གི་ཐོག་ནས་གནས་ལུགས་དེ་འདྲའི་ཅིག་གི་ཐོག་ནས་བསམ་བློ་བཏང་ནས་བཤད་པ་ཡིན་ན། ཅིག་ང་དང་མི་ཐམས་ཅད། ང་དང་ཅིག་སེམས་ཅན་ཐམས་ཅད་ཀྱི་བར་དུ་ལ་ཡ། ང་ཚོའི་བསམ་པ་ནང་བཞིན་གྱི་ཅིག་དབྱེ་བ་དང་ཁྱད་པར་ཞེ་དྲག་མེད་པ་རེད། སོ་སོའི་གི་ཁོའི་ཕུང་པོ་ལ་ཡ་སྟངས་འཛིན་བྱེད་མ་ཐུབ་པ་དེ་ལ་བརྟེན་ནས་ང་དང་ཁོ་གཉིས་ཁ་ཁ་རེད། མཐའ་གཅིག་ཏུ་པའི་ཁ་ཁ་སོ་སོ་རེད་ཅེས་བྱས་ཐག་གཅོད་ཐུབ་ཡ་དཀའ་ལས་ཁག་པོ་རེད། གང་ཡིན་ཟེར་ལབ་པ་ཡིན་ན་ཅིག་ང་དང་ཁྱོད་ཀྱི་བར་དུ་ལ་ཡ་ཅིག་འབྲེལ་མེད་དོན་གཞན་ཡིན་པ་དང་། ང་དང་ཁྱོད་ཟེར་ཡ་དེ་འབྲེལ་མེད་དོན་གཞན་ཡིན་པ་དང་། ཡང་ན་ཅིག་ང་ཟེར་ཡ་གཅིག་པུ་བ་རང་དབང་བ། ཁོ་ཟེར་ཡ་གཅིག་པུ་བ་རང་དབང་བ་དེ་འདྲ་ཅིག་ཡོད་པའི་གི་དཔང་རྟགས་འམ་རྒྱུ་མཚན་རྣམ་དག་རྙེད་ཡ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། སེམས་ཅན་རེ་རེ་ནས་གཅིག་པུ་དང་རང་དབང་བ་ཡིན་བསམ་པའི་གི་སྒྲོ་བཏགས་དེ་ཅིག་རྣམ་རྟོག་གིས་བཟོས་པ་ཙམ་ཞིག་མ་གཏོགས་པའི་གི་དངོས་ཡོད་གནས་ཚུལ་གྱི་ཐོག་ལ་ཡང་བདེན་པ་ཅིག་དང་དངོས་ཡོད་གནས་ཚུལ་གྱི་ཐོག་ལ་དེ་འདྲ་བ་ཅིག་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་ང་ཚོའི་གི་བསམ་བློ་གཏོང་སྟངས་འདི་ལ་ཡ་དཔེ་འདི་འདྲའི་གི་ཅིག་སྒྲོ་འདོགས་བྱེད་ཡག་གི་བསམ་བློ་གཏོང་སྟངས་འདི་ལ་ཡ་ཤིན་ཏུ་གོམས་འདྲིས་སུ་གྱུར་པ་ཡིན་པ་ཡིན་དུས་ཙང་ནས། ད་འདི་འོས་ཤིང་འཚམས་པ་ཅིག་རེད་བསམ་དྲན་གྱི་ཡོད་རེད་མ་གཏོགས་ཅིག་གིས་དེའི་དབང་གིས་ཅིག་བསམ་ཚུལ་འདི་ནོར་ཡོད་དང་ནོར་མེད་བསམ་པའི་གི་དོགས་པ་ཐེ་ཚོམ་ཙམ་ཡང་ཟ་ཡག་ཁག་པོ་ཆགས་ཀྱི་ཡོད་རེད། ད་དེ་ལ་དཔེ་མཚོན་ཅིག་ཞུས་པ་ཡིན། དཔེ་མཚོན་ཅིག་ཞུས་པ་ཡིན་ན། ང་ཚོའི་གི་ནི་སའི་གོ་ལ་འདིའི་ཐོག་ལ་ཡང་། ད་རྒྱལ་ཁབ་བརྒྱ་ཕྲག་ཁ་ཤས་ཤིག་ཡོད་རེད་པ། དེ་གི་དེ་ཚང་མ་ལོ་ལ་ཡ་ས་མཚམས་ཡོད་རེད། ས་མཚམས་ཟེར་ཡ་དེ་མིས་བཟོས་བཞག་པ་ཅིག་དང་། དེ་ཡང་མི་གིས་དཔེ་ཨུ་ཚུགས་བརྒྱབ་ཀླད་པ་དཀྲུགས་ནས་བཟོས་བཞག་པ་ཅིག་དེ་འདྲ་ཅིག་རེད་པ། ད་ཡིན་པ་ཡིན་ན་ཡང་ཅིག་རང་བྱུང་ཁམས་ལ་མཚོན་པ་ཡིན་པ་ཡིན་ན། ཅིག་རྒྱལ་མཚམས་དང་ས་མཚམས་ཟེར་ཡ་ཅིག་ཡོད་མ་རེད་པ། རང་བྱུང་ཁམས་ངོས་ནས་བཤད་པ་ཡིན་ན། ཤིང་སྡོང་སྐྱེས་དུས་ཙང་ནས་ རྒྱལ་མཚམས་ས་མཚམས་གང་ཡིན་ལྟ་གི་མ་རེད་པ། གནམ་ལ་འཕུར་མཁན་གྱི་བྱ་ལ་ཡིན་ན་ཡང་ས་མཚམས་ཡོད་མ་རེད། ས་ལ་འཛུལ་མཁན་གྱི་འབུ་ལ་ཡིན་ན་ཡང་ས་མཚམས་ཡོད་མ་རེད། ཐ་ན་ང་ཚོ་འགྲོ་བ་མི་ལ་ཡང་ས་མཚམས་འདི་དང་འདི་རེད་བྱས་བྱས་པའི་རྒྱལ་ཁབ་ཀྱི་ངོ་སྤྲོད་བཟོས་ན་མ་གཏོགས་པའི་གི་ས་མཚམས་གང་ཡིན་ཧ་གོ་གི་ཡོད་མ་རེད། དཔེ་དེ་ནང་བཞིན་བྱས་ནས་ཅིག་ང་དང་ཁྱོད་རང་དང་གཞན་གྱི་བར་དུ་ལ་ཡ་རང་བཞིན་གྱི་དབྱེ་བའམ་ཅིག་བདེན་པའི་གི་དབྱེ་བ་རུ་ཅིག་མེད་པ་ཡིན་ན་ཡང་། ང་ཚོས་ཀྱི་ཅིག་ཐ་སྙད་ཀྱི་སྒྲོ་བཏགས་ནས་དབྱེ་བ་མང་པོ་ཅིག་བཟོས་བཞག་པ་ཡིན་པ་རེད། ད་འོ་ན་དངོས་ཡོད་གནས་ཚུལ་ཐོག་ལ་ཡ་བདག་དང་གཞན་ཟེར་ལ་དབྱེ་བ་མེད་པ་ཡིན་མིན་ན། ང་ཚོས་ཕར་ལྟ་བསྡད་དུས་ཙང་རང་དང་གཞན་བར་དུ། རང་དང་གཞན་གྱི་བར་དུ་ལ་ཡ་ཅིག་ཕྱི་གི་ལུས་འདྲ་གི་མི་འདུག་ཤ་མདོག་འདྲ་གི་མི་འདུག་ད་ག་ནང་བཞིན་ནང་གི་ཅིག་བསམ་བློ་མི་གཅིག་པ། ཅིག་བྱེད་སྟངས་ལས་སྟངས་དེ་ཚོ་ཡིན་ན་ཡང་མ་འདྲ་འདུག་དེ་ནི་འདི་ག་རེ་བྱས་ནས་བྱུང་བ་རེད་ལབ་པ་ཡིན་མིན་ན། ད་དེ་ང་ཚོའི་གཉིས་འཛིན་གྱི་བག་ཆགས་མཐུག་པོ་ཡོད་པ་ལ་བརྟེན་ནས་ད་བྱུང་བསྡད་པ་ཅིག་རེད་ཅེས་བྱས་འགྲེལ་བཤད་རྒྱག་དགོས་པ། དཔེར་ན། ང་ཚོའི་གི་རྟེན་རགས་པ་ལུས་ཀྱི་གྲུབ་སྟངས་འདི་ལ་བརྟེན་ནས། ད་ལྟའི་གི་ལུས་ཀྱི་གྲུབ་སྟངས་ཤ་ཁྲག་གི་ལུས་ཀྱི་གྲུབ་སྟངས་འདི་ལ་བརྟེན་ནས་ཅིག་འདོད་ཡོན་ལ་ཡང་ལོངས་སྤྱོད་པའི་གི་གོ་སྐབས་ཡང་ཡོད་རེད་ལ། ཡང་ཅིག་ང་ཚོའི་གི་རྣམ་པར་ཤེས་པ་འདི་ཐོགས་མེད་དུ་རྒྱུ་ཐུབ་ཡག་གི་གོ་དེ་ཡང་ཁོ་ལུས་པོ་འདི་གིས་བཀག་ཡོང་གི་ཡོད་རེད། ཅིག་རྣམ་ཤེས་ཀྱི་ནུས་པ་ཆ་ཚང་འདོན་ཡག་ལ་ཡང་ཁོས་བར་ཆད་བྱེད་ཀྱི་ཡོད་རེད། ད་ང་ཚོ་ཤི་ནས་ཅིག་བར་དོ་ལ་གནས་པའི་སྐབས་ལ་ཡང་། བར་དོའི་གི་ལུས་རྟེན་དེ་ཕྲ་བའི་ལུས་འམ་ཡང་ན་ཅིག་ཡིད་ཀྱི་ལུས་ལྟ་བུ་ཡོད་པ་ཡིན་པ་ཡིན་དུས་ཙང་ནས་དེའི་གི་ཅིག་རྣམ་ཤེས་ཀྱི་ནུས་པའི་གོ་མ་འགག་པ་བྱེད་ཅིག་ཅིག་ག་པར་འགྲོ་དགོས་བསམ་ན་ཡང་དེ་ཐོགས་མེད་དུ་འགྲོ་ཐུབ་ཡག་འདྲ་པོ་ཅིག་ད་དེ་འདྲ་ཅིག་ཡོང་གི་ཡོད་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཅིག་ལུས་ཕྲ་མོ་ཡིན་པ་དང་ཅིག་ག་རེ་ཞུ་ད་ཅིག་ཁོ་རྣམ་ཤེས་དེ་ལུས་རྟེན་དེ་གོ་བཀག་ཡོད་པ་རེད། དེ་ནས་རྣམ་ཤེས་ཀྱི་ནུས་པ་དེ་ཅིག་གསོན་པའི་གནས་སྐབས་དང་མི་འདྲ་བ་ཆ་ཚང་ཅིག་འདོན་ཐུབ་ཡག་གི་འགལ་རྐྱེན་རུ་ཉུང་བ་ཡོད་པ་ཡིན་དུས་ཙང་ནས་ཅིག་བར་དོའི་གནས་སྐབས་ལ་ཡང་གནས་ལུགས་ངོ་འཕྲོད་ཡག་ང་ཚོ་གསོན་པའི་གནས་སྐབས་ལས་ཅིག་ལས་སླ་བ་ཡོང་གི་རེད་བྱས་བྱས། དེ་འདྲ་བྱས་བྱས་བླ་མ་རྣམས་ཀྱིས་དེ་འདྲ་གསུང་གི་འདུག་བ། ད་མདོར་ན་ཐེག་པ་ཆེན་པོ་ནས་བཤད་ཡག་གི་བྱམས་སྙིང་རྗེ་ཟེར་ཡག་དེ། ད་མི་ཕལ་པའི་སྐད་ཆ་བཤད་སྟངས་བྱས་བྱས་བཤད་པ་ཡིན་པས་ན། མི་གཞན་དག་དེ་གཞན་རེད་མ་བསམ་པ་བྱས་བྱས། གཞན་དེ་རང་གི་ཆ་ཤས་སམ་རང་ཡིན་པ་ཅིག་དང་། རང་དང་གཞན་གྱི་བར་དུ་ལ་ཅིག་དབྱེ་བ་ཡོད་མ་རེད་ཟེར་ཅིག་དེ་འདྲ་ཅིག་གི་ད་གོ་བ་ར་བ་ཅིག་ཟེར་ན་འདྲ། དེ་འདྲ་ཅིག་གི་བསམ་བློ་རུ་ཅིག་འཁོར་དགོས་ཡོད་རེད། དཔེར་ན། སྐྱེས་བུ་དམ་པ་ཁ་ཤས་ཀྱིས་གཞན་གྱི་སྡུག་བསྔལ་དངོས་སུ་བླངས་ནས། གཞན་ལ་ན་ཚ་བྱུང་བ་དེ་སོ་སོའི་སྟེང་དུ་སྤོ་ཐུབ་ཡག་རུ་དེ་འདྲས་ཀྱི་ནུས་པ་ཡོང་གི་ཡོད་རེད། ཁོང་རྣམ་པ་ཚོས་དེ་འདྲས་གནང་ཐུབ་ཡག་གི་ད་རྒྱུ་མཚན་རུ་ག་རེ་ཡིན་པ་ང་ཚོས་བསམ་བློ་བཏང་དུས་ཙང་ནས། ད་སྤྱིར་བཏང་ད་རྒྱུ་མཚན་མང་པོ་ཡོད་ཀྱི་རེད། དེ་ཡིན་པས་ན་ཡང་རྒྱུ་མཚན་གཙོ་བོ་གཅིག་དེ་ཁོ་རང་ཚོ་ཐུགས་དགོངས་པའི་གི་ཀློང་ནས། ཐུགས་དགོངས་པའི་གི་གཏིང་ལ་ཡ། བདག་གཞན་མཉམ་ཉིད་དུ་གཟིགས་པའི་རྒྱུ་མཚན་ལ་བརྟེན་ནས་དེ་ལྟར་གནང་ཐུབ་མེད་འགྲོ་བསམ་པ་རུ་ཅིག་དེ་འདྲས་ཅིག་ད་དྲན་གྱི་ཡོད་རེད། ད་མདོར་ན་ཁོ་རང་ཚོའི་གི་ཐུགས་ལ། ཐུགས་དགོངས་པའི་གི་གཏིང་ལ་ཡ། དཔེ་ཅིག་ཐུགས་ཀྱི་གཏིང་ལ་ཡ། བདག་གཞན་གྱི་དབྱེ་བ་མེད་པ་ཡིན་དུས་ཙང་ནས། རང་དོན་ཡིན་ན་ཡང་སྐད་ཅིག་ཀྱང་རང་དོན་དང་སྐད་ཅིག་ཀྱང་མ་འདྲེས་པ། ཆགས་ཞེན་རྩ་བ་ནས་མེད་པ། དེ་འདྲ་ཅིག་གི་སྒོ་ནས་སེམས་ཅན་གཞན་གྱི་དོན་པའི་རང་བཞིན་གྱིས་བྱེད་ཐུབ་ཡག་འདྲ་པོ་ཅིག་ཡོང་གི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ང་ཚོས་ཅིག་ནམ་རྒྱུན་རང་ལས་གཞན་གཅེས་བྱེད་དགོས་རེད། རང་ལས་གཞན་གཅེས་པར་བྱེད་དགོས་རེད་ཟེར་གྱི་ཡོད་རེད་པ། རང་ལས་གཞན་གཅེས་པར་བྱེད་དགོས་རེད་ཟེར་ཡ་དེ། ང་ཚོ་དཔེ་ཡོད་ཚད་བློས་གཏོང་བྱས་ནས། ད་རྦད་དེ་གདོང་ལ་ཡང་མཆོངས་བཞག་མཁན་གྱི་དཔའ་བོ་ཆེན་པོ་ཅིག་ཧི་རོ་ཆེན་པོ་ཅིག་དེ་འདྲ་ཅིག་ཆགས་དགོས་རེད་ལབ་ཀྱི་ཡོད་མ་རེད་པ། གཙོ་བོ་དེ་གོང་དུ་ཞུས་པ་ནང་བཞིན་གྱི་ཅིག་ང་ཚོའི་གི་བསམ་བློ་བཏང་སྟངས་ནོར་འཁྲུལ་ཅན་ནམ་བསམ་བློ་གཏོང་སྟངས་ནོར་བསྡད་པ་དེ་ལ་ཡང་སྐྱོན་ཡོ་བསྲང་བྱས་ནས། དངོས་ཡོད་ཀྱི་གནས་ཚུལ་ངོ་མ་ག་རེ་ཡིན་པ་དེ་ཤེས་པ་བྱེད་ཡག་དེ་གནད་འགག་ཆེ་ཤོས་རུ་ཆགས་རེད། དཔེར་ན་ང་ཚོ་ལ་ཡང་པར་དང་རི་མོ་འདྲ་བོ་ཅིག་ཡོད་པ་ཡིན་ན། པར་དང་རི་མོ་ཆེན་པོ་འདྲ་བོ་ཅིག་ཡོད་པ་ཡིན་ན། དེ་ཅིག་ཡུན་རིང་པོ་ཕར་བསྒྲིལ་ནས་ཡུན་རིང་པོ་ཕར་ས་ཆ་ཅིག་ལ་ཡང་བཞག་བཞག་པ་ཡིན་ན། ཉི་མ་གཅིག་ལ་ཡང་ང་ཚོས་ཁ་ཕྱེ་ནས་ལྟ་ཡོང་བའི་སྐབས་ལ་ཡང་རང་བཞིན་གྱིས་ཁོ་རང་ནང་ལ་ཡང་ཁོ་རང་བསྒྲིལ་འགྲོ་གི་འདུག་དེའི་སྐབས་ལ་ཡང་ང་ཚོས་ཀྱི་ཕྱི་བསྒྱུར་ལོག་ནས་བསྒྲིལ་བཞག་པ་ཡིན་མིན་ན། ཁ་ཕྱེ་དུས་ཙ་ན་ཅིག་ཐང་ཐང་བྱས་བྱས་སྙོམས་པོ་བྱས་བྱས་བསྡད་ཀྱི་འདུག་བ། འོ་ད་དཔེ་དེ་ནང་བཞིན་བྱས་བྱས། ང་ཚོ་ཚང་མ་ལ་ཡང་ཅིག་བདག་གཞན་གཉིས་ཀྱི་བར་ལ་ཅིག་རྒྱང་ཐག་རིང་པོ་ཡོད་པའམ། ཡང་ན་ཅིག་ཁ་ཁ་སོ་སོ་ཡིན་པ། གཅིག་པུ་བ་དང་རང་དབང་བ་ཡིན་བསམ་པའི་གི་ཅིག་གོམས་པ་དེ་ཤུགས་ཆེན་པོ་ཡོད་པ་ཡིན་དུས་ཙང་ནས། ཅིག་རང་ལ་བརྩེ་བའི་བསམ་པ་ཞེ་ཐག་པ་ནས་སྐྱེ་ཡ་དེ་ལས་སླ་པོ་ཡོད་པ་དང་ཅིག་སྟབས་བདེ་པོ་ཡོད་པ། རང་གི་གཉེན་ཉེ་བ་ལ་སོགས་པ། རང་དང་བར་ཐག་ཉེ་པོ་འདུག་སྙམ་པ་དེ་ཚོ་ལ་ཡ། དེ་འདྲ་བའི་ཅིག་ག་རེ་ཞུ་བརྩེ་བ་སྐྱེ་ཡ་དེ་ཏོག་ཙེ་ལས་སླ་པོ་ཡོད་པ། ད་དེ་མ་ཡིན་པ། སེམས་ཅན་གཞན་རྣམས་ལ་ཡང་ཅིག་བརྩེ་བའི་བསམ་པ་རང་ལ་སྐྱེ་བ་ལྟ་བུ་ཅིག་སྐྱེ་ཡ་ལ་ཡང་དཀའ་ངལ་ཆེན་པོ་ཞེ་དྲག་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་བློ་སྦྱང་བའི་སྐབས་སུ་དང་པོ། བདག་ལ་བརྩེ་བ་ངེས་འབྱུང་ལ་བློ་སྦྱང་། དེ་ནས་གཞན་ལ་བརྩེ་བའི་བསམ་པ་ལ་བློ་སྦྱང་། དེ་ནས་བདག་གཞན་མཉམ་པ་ལ་བློ་སྦྱང་། དེ་ནས་ཅིག་བདག་གཞན་བརྗེ་བ་ལ་བློ་སྦྱང་། དེ་ནས་བདག་གཞན་དབྱེར་མེད་བསམ་པ་ལ་སོགས་པ། དེ་འདྲ་ལ་པའི་བློ་སྦྱངས་ནས་བློ་རིམ་གྱིས་སྦྱངས་ནས་ཅིག་སོ་སོའི་གི་གཤིས་རྒྱུད་མཁྲེགས་པོ་དེ་ཅིག་མཉེན་པོ་བཟོས་ནས། བདག་གཅིག་པུ་བ་དང་རང་དབང་བ་ཡིན་པའི་གི་ཅིག་ཞེན་པའི་ཐག་པ་དེ་ཇེ་ལྷོད་དུ་སོང་ནས། མཐར་ཅིག་སངས་རྒྱས་བྱང་སེམས་ནང་བཞིན། བདག་གཞན་ཐམས་ཅད་མཉམ་པ་ཉིད་དུ་རྟོགས་པ་རུ་ཅིག་དེ་འདྲ་ཅིག་ཕལ་ཆེར་ཅིག་ཡོང་ཐུབ་ཡ་ཅིག་ཡོད་རེད་བསམ་དྲན། ད་འོ་ན་ཅིག་སངས་རྒྱས་བྱང་སེམས་དེ་ཚོས་ཀྱི། ད་སངས་རྒྱས་བྱང་སེམས་དེ་ཚོས་ཀྱི་ངོས་ནས་བཤད་པ་ཡིན་ན། ད་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། སངས་རྒྱས་བྱང་སེམས་དེ་ཚོའི་ངོས་ནས་བཤད་པ་ཡིན་ན། ང་ཚོ་དང་ཁོང་ཚོ་ཟེར་ཡག་གི་དབྱེ་བ་ཕལ་ཆེར་ཡོད་མ་རེད། ཁོང་ཚོ་ཅིག་ང་ཚོ་དེ་སངས་རྒྱས་བྱང་སེམས་ཀྱི་ཆ་ཤས་ལྟ་བུ་རུ། དེ་འདྲ་ཅིག་ལ་དགོངས་པ་བཞེས་ཀྱི་རེད་བསམ་དྲན་འདུག་དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་བྱང་སེམས་ཀྱི་གཞན་དོན་མཛད་པའི་སྐབས་ལ་ཡིན་ན་ཡང་གང་ལ་ཡང་ཅིག་ཆགས་པ་མེད་པ། ཅིག་ག་རེ་ཞུ་རེད་ད་ཅིག་ཡོངས་སུ་མཉམ་པ་དེ་འདྲ་རེ་ཆགས་ཀྱི་ཡོད་རེད་པ། ད་ག་ནང་བཞིན་ཁོང་རྣམ་པ་ཚོས་ཀྱི་ཅིག་སྤངས་རྟོགས་ཀྱི་ཡོན་ཏན་ཚད་མཐོ་པོ་ལ་ཡང་སླེབས་པ་ཡིན་པ་ཡིན་དུས་ཙང་ན་ཅིག་རགས་པའི་ཕུང་པོ་དང་ཅིག་ཤ་ཁྲག་གི་ལུས་ལས་འདས་ནས། ཅིག་ཁོང་གི་ཅིག་ག་རེ་ཞུ་རེད་ད། ནུས་པ་འདྲ་པོ་དེ་ཤ་ཁྲག་གི་ཕུང་པོ་དང་རགས་པའི་ལུས་དེ་ལས་པའི་འདས་ནས་ཡོད་པ་ཡིན་དུས་ཙང་རྣམ་པར་ཤེས་པ་ལྟ་བུ་ཆགས་ཐོགས་མེད་པའི་ཚུལ་དུ་བཞུགས་བསྡད་ཡོད་རེད་པ། དེའི་དབང་གིས་ང་ཚོ་དང་ཅིག་སངས་རྒྱས་བྱང་སེམས་ཀྱི་བར་དུ་གི་ཅིག་འབྲེལ་བ་དེ་གཙོ་བོ་ཅིག་ནང་སེམས་ཀྱི་འབྲེལ་བ། དད་པ་དང་མོས་པ་ལ་སོགས་པ་དེ་འདྲ་ལ་བརྟེན་ནས་ཡོང་བསྡད་ཡ་ཅིག་ད་ཁོང་ལ་ང་ཚོའི་སྐད་ཀྱི་ཐོག་ནམ་རྒྱུན་མི་དང་མི་འབྲེལ་བ་བྱེད་དུས་སྐད་ཆ་བཤད་དགོས་རེད་པ། སངས་རྒྱས་བྱང་སེམས་ལ་འབྲེལ་བ་བྱེད་དུས་སྐད་ཆ་བཤད་དགོས་ཡ་ཡོད་མ་རེད། ད་གང་ལྟར་སྤྱིར་བཏང་ང་ཚོས་ཁ་ནས་གསོལ་བ་བཏབ་ཀྱི་ཡོད་རེད། དེ་ཚོ་ཡང་གསན་གྱི་ཡོད་ཀྱི་རེད་དེ། ཡིན་ན་ཡང་གཙོ་བོ་དེ་ང་ཚོ་ལ་རྣམ་པར་རྟོག་པ་ག་རེ་ཤར་ན་ཡང་འདྲ། ཀུན་སློང་ག་རེ་སྐྱེས་ན་ཡང་འདྲ། དེ་ག་དེ་ཚང་མ་ལ་ཐམས་ཅད་པའི་སྐྱེས་ཙམ་ཉིད་ནས་སངས་རྒྱས་བྱང་སེམས་དེ་ཚོའི་གི་ལམ་སང་གསལ་པོ་མཁྱེན་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ནམ་རྒྱུན་ང་ཚོས་ཀྱི་ཅིག་གསོལ་འདེབས་དང་སྨོན་ལམ་ལ་སོགས་པ་ག་རེ་བྱས་པ་ཡིན་པ་ཡིན་ནའང་། ཅིག་ཁ་དང་སེམས་མཐུན་པ་བྱས། ཡང་ན་ཅིག་ཁ་སེམས་མ་མཐུན་པ་བྱས་བྱས་རེད། ཁ་དང་སེམས་མ་མཐུན་པ་བྱས་བྱས། མགོ་བདེ་པོ་འཁྲབ་བྱས་བསྡད་པ་ཡིན་པ་ཡིན་ན། དེ་གིས་ཅིག་སོ་སོ་ཅིག་བྱས་ན་མགོ་སྐོར་ཐུབ་ཡོད་ཀྱི་རེད། མི་གཞན་དག་མགོ་སྐོར་ཐུབ་ཡོད་ཀྱི་རེད་དེ། ཡིན་ན་ཡང་སངས་རྒྱས་བྱང་སེམས་དེ་ཚོ་མགོ་སྐོར་ཐུབ་མ་རེད། ག་རེ་ཟེར་ན་ག་རེ་ ཁོས་ག་རེ་དྲན་གྱི་ཡོད་པ་དེ་གསལ་པོ་མཁྱེན་བསྡད་ཡོད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོས་ག་དུས་ཡིན་པ་ཡིན་ན་ཡང་ཅིག་ཀུན་སློང་རྣམ་དག་དགོས་ཡག་དང་དད་པ་མོས་གུས་དགོས་ཡག་དེ་གལ་ཆེན་པོ་རེད། སངས་རྒྱས་བྱང་སེམས་ལ་དཔེ་གསོལ་བ་བཏབ་སྨོན་ལམ་བཏབ་བྱེད་དུས་ཙང་ནས་དེ་གལ་ཆེན་པོ་རེད་ལབ་དགོས་ཡག་རྒྱུ་མཚན་དེ་ལ་ཐུག་འདུག་གསོལ་འདེབས་སྨོན་ལམ་རྒྱབ་པའི་སྐབས་ལ་ཅིག་སོ་སོའི་སེམས་ལ་གང་དྲན་གྱི་ཡོད་པ་དང་བསམ་པ་རྣམ་དག་ཡིན་མིན་དེ་གལ་ཆེ་རེད་མ་གཏོགས་པའི་གི་སངས་རྒྱས་བྱང་སེམས་ལ་དཔེ་སྤོས་ཆེ་ཤོས་སུས་ཕུལ་བ་རེད། མར་མེ་ཆེ་ཤོས་སུས་སྤར་བ་རེད་ཅེས་བྱས་དེ་ལ་གཟིགས་ནས། ད་སྔོན་ལ་ཡང་དེའི་ཅིག་གར་ཁོ་སྤོས་སྤར་མཁན་དེ་གི་གསོལ་འདེབས་དེ་སྔོན་ལ་དཔེ་ཉན་གྱི་ཡིན། ད་དེ་ནས་སྔོན་ལ་ཡང་དེ་VIP་དེ་ཏོག་ཙམ་ཅིག་མི་དྲག་ག་དེ་སྔོན་ལ་ཡང་བཏང་ཤོག་ཟེར་བ་དེ་འདྲའི་གི་དགོངས་པ་བཞེས་གི་མ་རེད། དངོས་པོའི་གནས་ཚུལ་ཐོག་ལ་སངས་རྒྱས་བྱང་སེམས་ཀྱིས་ཁོང་ལ་གསོལ་བ་འདེབས་མཁན་མི་ག་འདྲ་ཞིག་ཡོད་པ་ཡིན་ན་ཡང་ཐམས་ཅད་ཀྱི་རེ་བ་ཐམས་ཅད་དུས་གཅིག་ཏུ་དགོངས་ཀྱི་ཡོད་རེད་མ་གཏོགས་དེ་ལ་ཅིག་སྔ་ཕྱི་དང་དེ་ལ་ཡང་ཅིག་ག་རེ་ཞུ་རེད། གལ་ཆེ་ཆུང་གཙོ་ཆེ་ཆུང་བཏང་གི་མ་རེད་པ། གང་ལྟར་སྐྱིད་སྡུག་གི་གནས་ཚུལ་ཐམས་ཅད་དུས་གཅིག་ཏུ་མཁྱེན་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གསོལ་བ་འདེབས་མཁན་ལ་སྔ་ཕྱི་དང་གཙོ་ཆེ་ཆུང་གི་ཁྱད་པར་ཡོད་མ་རེད། ཐག་ཉེ་རིང་གི་ཁྱད་པར་ཡོད་མ་རེད། མདོར་ན་སངས་རྒྱས་བྱང་སེམས་ལ་ལྟོས་ནས་བཤད་པ་ཡིན་ན། ཁོང་དང་ང་ཚོའི་བར་དུ་ལ་ཡང་དབྱེ་བ་མེད་པ་ཙམ་དུ་མ་ཟད་པའི། ང་ཚོ་དང་སེམས་ཅན་གཞན་གྱི་བར་དུ་ལ་ཡིན་པ་ཡིན་ན་ཡང་དབྱེ་བ་ཡོད་པ་ཅིག་གཟིགས་ཀྱི་མ་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཁོང་རྣམ་པ་ཚོ་གིས་ག་དུས་ཡིན་ན་ཡང་ང་ཚོ་འདི་ནང་མི་འདྲ་པོ་ཅིག་བྱས་བྱས། དེ་འདྲ་བྱས་བྱས་ལྟ་སྟངས་དེ་ནང་མི་འདྲ་པོ་ཅིག་ལ་ལྟ་གི་ཡོད་རེད་མ་གཏོགས་ཕྱི་མི་འདྲ་པོ་ཅིག་ལ་ཡང་དེ་འདྲ་ཅིག་གཟིགས་ཀྱི་ཡོད་མ་རེད། ཡིན་ན་ཡང་ང་ཚོ་ཡིད་ཆེས་ཀྱིས་མ་འདང་པ་ཡིན་དུས་ཙང་ནས་སངས་རྒྱས་བྱང་སེམས་དེ་ཕྱི་མི་འདྲ་པོ་བྱས་བྱས་པ་ཟུར་དུ་བཏོན་ནས་པའི་མཐོ་ས་ཅིག་ལ་ཡང་བཞག་ནས་ཅིག་ཕྱི་ལོགས་དུ་བ་ཅིག་ལ་ཐག་རིང་པོ་འདྲ་པོ་ཅིག་ལ་ཡང་ཅིག་ཡོད་བསྡད་པ་ཅིག་དེ་འདྲའི་འདྲ་པོ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཁོ་ཐག་མཐོ་ས་གཅིག་དང་རིང་ས་གཅིག་ལ་བཞག་ཡོང་དུས་དེ་ནས་བཟུང་སྟེ་ཅིག་ང་ཚོ་དང་སངས་རྒྱས་བྱང་སེམས་དང་ཐག་རིང་པོ་རུ་ཅིག་ཡོད་པའི་ཚོར་སྣང་རོ་ཅིག་དེ་འདྲའི་རུ་ཅིག་ཡོང་བསྡད་ཡོད་རེད། ཡིན་ན་ཡང་དོན་ངོ་མ་ལ་ཡང་ཅིག་སངས་རྒྱས་བྱང་སེམས་ཟེར་ཡ་དེ་ག་དུས་ཡིན་པ་ནས་ང་ཚོ་དང་མཉམ་དུ་ཅིག་ལུས་དང་གྲིབ་མ་བཞིན་དུ་འགྲོགས་བསྡད་པ་ཅིག་དང་སྐད་ཅིག་ཙམ་ཡང་འབྲལ་བ་མེད་པ་ཅིག་བཞུགས་བསྡད་ཡོད་རེད་མ་གཏོགས་པའི་ང་ཚོས་བསམ་པ་ནང་བཞིན་ཅིག་བྱས་པ་ཐག་རིང་པོ་ཞེ་པོ་ཅིག་ལ་པའི་འོག་མིན་གྱི་གནས་ཟེར་ཡ་རོ་དང་དེ་ནས་ཅིག་དག་པའི་ཞིང་ཟེར་ཡ་རོ་དེ་འདྲའི་ཅིག་ནས་ཅིག་ག་རེ་ཞུ་བ་ད་པའི། སངས་རྒྱས་བྱང་སེམས་དེ་ཚོ་ཤེལ་སྡོང་ཟེར་མ་རེད། ད་གང་ལྟར་ཆེན་པོ་འདྲ་བ་ཅིག་རྒྱང་ཤེལ་ཆེན་པོ་ཅིག་བཙུགས་ནས་གཟིགས་བསྡད་ཡོད་པའི་བཟོ་འདྲ་དེ་འདྲའི་ཅིག་ཆགས་ཡོད་མ་རེད་པ། མདོར་ན། ཐེག་པ་ཆེན་པོའི་གི་བྱམས་སྙིང་རྗེ་ཟེར་ཡ་དེ། ཅིག་དེ་ལྟ་བུའི་གི་གཏིང་ཟབ་མོ་དང་མཐར་ཐུག་པའི་གནས་ལུགས་ཅིག་གི་ཐོག་ནས། རྣམ་གཞག་བྱེད་དགོས་རེད་བསམ་པ་རོ་ཅིག་དེ་འདྲ་ཅིག་དྲན་གྱི་འདུག་གལ་སྲིད་ང་ཚོའི་གི་པའི་གནས་ཚུལ་འམ་འགྲོ་སྟངས་ངོ་མ་ག་རེ་ཡིན་པ་དེ་གནད་ཕུག་པའི་སྒོ་ནས་ཤེས་ཡོང་ན་ཤེས་ཐུབ་ན། ཅིག་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་དང་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་ཤོག་ཟེར་ཡ་དེ་ཡིད་སྨོན་ཙམ་ཞིག་མ་ཡིན་པ། རྨི་ལམ་ཙམ་ཞིག་མ་ཡིན་པ། ད་དེ་དངོས་སུ་སྒྲུབ་ཐུབ་ཡག་ཅིག་ཆགས་ཀྱི་རེད་བསམ། དཔེ་ཆ་བཞག་པ་ཡིན་ན། ང་ཚོས་ཅིག་སོ་སོ་སྐྱིད་པོ་ཡོང་ཡག་སོ་སོ་དགའ་པོ་ཡོང་ཡག་དེ། ཡོང་ཐུབ་པ་ཅིག་རེད་བསམ་དྲན་གྱི་ཡོད་རེད་མ་གཏོགས་དེ་ཡོང་མི་ཐུབ་པ་དེ། དེ་ཡོང་སྲིད་ཡག་མེད་པ་རེད། དེ་འདྲ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ཅིག་ཉི་མ་གཅིག་ལ་ཡ་སེམས་ཅན་ཐམས་ཅད་རང་དང་དབྱེར་མེད་པ་མཐོང་བའི་སྐབས་དེ་ལ་ཡ། སེམས་ཅན་ཐམས་ཅད་ལ་ཡང་དེ་ལྟ་བུའི་གི་ཅིག་བློ་ཞིག་སྐྱེ་ཡོང་གི་རེད་བསམ་དྲན་འདུག་དེ་འདྲ་ཡིན་དུས་ཙང་ནས་དེ་བློ་དེ་སྐྱེ་ཡོང་བའི་སྐབས་ལ་ཡ་དེའི་ཉིན་མོ་དེ་ལ་ཡ་འོ་ད་ཅིག་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ཡ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་ཟེར་ཡ་དེ། དེ་སྒྲུབ་ཐུབ་ཡ་མེད་པ་སྒྲུབ་མི་སྲིད་པ་རེད་པ་དེ་འདྲ་ཅིག་ཡིན་བསམ་པ་རེད་པ་ཅིག་ཕལ་ཆེར་དྲན་གྱི་ཡོད་ཀྱི་མ་རེད་བསམ་དྲན། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད། དེ་གི་ཅིག་ཆོས་ལམ་དུ་འགྲོ་ཚུལ་དེ་ད་རེས་དེ་ག་ཙམ་བྱས་བྱས། ད་དེ་ག་ཙམ་གྱིས་ཆོག་པ་བྱས་ཨ་མ་གཏོགས་ཐབས་ཤེས་གང་ཡང་མི་འདུག་ད་ཅིག་བདེན་མེད་དང་སྟོང་ཉིད་ཀྱི་སྐོར་ལ་ཡང་ཏོག་ཙམ་ཅིག་ཞུ་དགོས་བསམ་དྲན་སོང་སྟེ། ད་ཡིན་པས་ན་ཡང་ཅིག་དུས་ཚོད་ཀྱི་དབང་གིས་ད་ཞུ་ཐུབ་ཡ་རེད་པ་དེ་འདྲ་གང་ཡང་མི་འདུག་ ད་གཤམ་ལ་ཡ་ཅིག་ལམ་འཁྲུལ་པ་སེལ་ཚུལ་དེ་ས་བཅད་མ་སྟོང་ཙམ་ཞིག་ཞུས་པའི་དབང་དུ་བཏང་པ་ཡིན་མིན་ན། དེ་ཡང་ཅིག་ཆོས་བཞི་གི་ཕྱག་དཔེ་འདིའི་ནང་ལོགས་ལ་ཡ་ག་རེ་ཞུས་གསུངས་ཡོད་རེད་ཟེར་ན། དེ་ལྟར་གོ་ནས་ལམ་གྱི་འཁྲུལ་པ་བསལ་བར་བྱ་བ་ཡིན་ཏེ། དང་པོ་མི་རྟག་པ་བསྒོམས་པས་ཚེ་འདི་ལ་ཞེན་པའི་འཁྲུལ་པ་སེལ། ལས་འབྲས་བསྒོམས་པས་ལྟ་བ་ངན་པའི་འཁྲུལ་པ་སེལ། འཁོར་བའི་ཉེས་དམིགས་བསྒོམས་པས་འཁོར་བ་ལ་ཆགས་པའི་འཁྲུལ་པ་སེལ། བྱམས་སྙིང་རྗེ་བསྒོམས་པས་ཐེག་དམན་གྱི་འཁྲུལ་པ་སེལ། རྨི་ལམ་སྒྱུ་མ་ལྟ་བུར་བསྒོམས་པས་དངོས་པོར་འཛིན་པའི་འཁྲུལ་པ་སེལ། ལར་ན་གོང་མ་གོང་མས་འོག་མ་འོག་མའི་འཁྲུལ་པ་སེལ་གསུངས། ད་སྤྱིར་བཏང་གི་ལམ་འཁྲུལ་པ་སེལ་ཚུལ་འདི་སྐྱེས་བུ་ཆེན་པོའི་གི་ལམ་དང་སྦྱར་དང་། ཡང་ཅིག་སྐྱེས་བུ་ཆུང་འབྲིང་ཆེ་གསུམ་ཀ་དང་སྦྱར་ཡག་དང་། ཡང་སྔགས་ཀྱི་ལམ་དང་སྦྱར་ཡག་ལ་སོགས་པ་དེ་འདྲའི་རྣམ་པ་གསུམ་གྲུབ་ཅིག་ཕལ་ཆེར་ཡོང་བསྡད་ཀྱི་ཡོད་བཟོ་འདུག་ཡིན་ན་ཡང་སྐབས་འདི་ལ་ཡང་ཅིག་སྐྱེས་བུ་གསུམ་ཀ་ལ་སྦྱར་ཡག་དེ་དབང་དུ་བྱས་ནས་གསུངས་བཞག་པ་རེད་ཅིག་ད་དེའི་གནད་འགག་ཐམས་ཅད་ད་གོང་དུ་ཞུས་ཟིན་པ་ཡིན་པ་རེད། དེ་ནས་ཡིན་དུས་ཙང་ད་དེ་ཡང་བསྐྱར་ཞུ་མ་དགོས་པ་བྱས། ད་དེར་ཡང་ཅིག་ད་ད་རེས་ད་ཆོས་ཐུན་གཉིས་པ་འདིའི་ནང་ལོགས་ལ་ཡང་ཅིག་ཞུ་ཡག་དེ་ག་རེ་ཟེར་ན། འཁྲུལ་པ་ཡེ་ཤེས་སུ་འཆར་ཚུལ། འཁྲུལ་པ་ཡེ་ཤེས་སུ་འཆར་ཚུལ་དེ་རེད། འཁྲུལ་པ་ཡེ་ཤེས་སུ་འཆར་ཚུལ་དེ། འཁྲུལ་པ་ཡེ་ཤེས་སུ་འཆར་ཚུལ་ཞུ་ཡག་དེ་རེད། དེ་ཡང་ཨ་ནི་ཆོས་བཞི་གི་ཕྱག་དཔེ་འདིའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་འཁྲུལ་པ་ཡེ་ཤེས་སུ་འཆར་བར་བྱ་བ་ཡིན་ཏེ། དོན་དམ་པར་ཆོས་ཐམས་ཅད་སྐྱེ་འགག་དང་བྲལ་བར་བསྒོམས་པའི་སྟོབས་ཀྱིས་ཅི་སྣང་ཅི་རྟོག་ཐམས་ཅད་རང་གི་ངོ་བོར་ཆོད་ཙ་ན་འཁྲུལ་པ་ཡེ་ཤེས་སུ་འཆར་བ་ཡིན་གསུངས། ད་སྤྱིར་བཏང་གི་འཁྲུལ་པ་ཡེ་ཤེས་སུ་འཆར་བ་ཟེར་ཡག་དེ། ཨ་ནི་སྔགས་ཀྱི་ལམ་ལ་སྦྱར་བྱས་གསུང་ཡག་མང་རབས་ཅིག་འདུག་སེ་ཡོང་བསྡད་འདུག་ད་ཡིན་ན་ཡང་ཅིག་མདོ་སྔགས་གཉིས་ཀ་ལ་སྦྱར་ནས་བཤད་ཚུལ་ཅིག་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་དྭགས་པོ་རིན་པོ་ཆེ་གི་ཚོགས་ཆོས་ཆེན་མོའི་གི་ནང་ལོགས་ལ་ཡང་ཅིག་འཁྲུལ་པ་ཡེ་ཤེས་སུ་འཆར་བ་ལ་གཉིས། མཚན་ཉིད་ཕ་རོལ་ཏུ་ཕྱིན་པའི་ལུགས་དང་གསང་སྔགས་རྡོ་རྗེ་ཐེག་པའི་གི་ལུགས་གཉིས་སོ། ཕ་རོལ་ཏུ་ཕྱིན་པའི་ལུགས་ཀྱི་འཁྲུལ་པ་ཡེ་ཤེས་སུ་འཆར་བ་ནི། འཁྲུལ་པ་སེལ་མཁན་གྱི་ཤེས་པ་དེ་ཀུན་ཀུན་རྫོབ་སྒྱུ་མ་རྨི་ལམ་ལྟ་བུའི་ཚུལ་གྱིས་གཟུང་འཛིན་ཐམས་ཅད་གདོད་མ་ནས་ཐ་མི་དད་ཅིང་གཉིས་སུ་མེད་པ། རང་བཞིན་ངོ་བོ་ཉིད་ཀྱིས་རྣམ་པར་དག་པ། མི་སྣང་བ། སྣང་བ་མེད་པ། གཟུང་འཛིན་ཉེ་བར་ཞི་བའི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བར་རྟོགས་ཙ་ན། འཁྲུལ་པ་ཡེ་ཤེས་སུ་འཆར་བ་ཡིན་ནོ་ཞེས་བྱས། མདོ་ལུགས་ཀྱི་འཁྲུལ་པ་ཡེ་ཤེས་སུ་འཆར་སྟངས་སུ་གསུངས། སྔགས་ལུགས་ཀྱི་འཁྲུལ་པ་ཡེ་ཤེས་སུ་འཆར་བ་ཟེར་ནས་སྔགས་ལུགས་ཀྱི་འཁྲུལ་པ་ཡེ་ཤེས་སུ་འཆར་བ་ནི། འཁྲུལ་པ་དང་མ་འཁྲུལ་བ་ཐམས་ཅད་རང་གི་སེམས་ཀྱིས་གཉིས་སུ་མེད་ཅིང་ཐ་མི་དད་པའི་སེམས་ཀྱི་རང་བཞིན་སེམས་ཀྱི་ངོ་བོ། ཨ་ནི་སེམས་ཀྱི་ཆོ་འཕྲུལ་ཡིན། འཁྲུལ་མཁན་རང་ལ་གསལ་ལ་རྟོག་པ་མེད་པ། གསལ་སྟོང་ངོས་བཟུང་མེད་པ། གསལ་སྟོང་རྒྱུན་ཆད་མེད་པ། གསལ་སྟོང་མཐའ་དབུས་མེད་པ། རིག་པ་གཏན་མེད་པ། གཅེར་བུ། སེམས་ཀྱི་དོན་གཞི་ཐོག་ཏུ་རྟོགས་དགོས། དེ་ལྟ་བུའི་སེམས་ཉིད་ལྷན་ཅིག་སྐྱེས་པ་ཆོས་ཀྱི་སྐུ་ཡི་ངོ་བོ་དང་། སྣང་བ་ལྷན་ཅིག་སྐྱེས་པ་ཆོས་སྐུའི་འོད་ཕྱི་གཟུང་བར་བྱ་བའི་ཡུལ། སྣང་སྲིད་འཁོར་འདས་ཐམས་ཅད་སེམས་ཉིད་དུ་ཐ་མི་དད་པ་གཉིས་སུ་མེད་པ་མཉམ་པ་ཉིད། སྤྲོས་བྲལ་བདེ་བ་ཆེན་པོར་འཆར་དགོས་ཏེ། དེ་ནས་འུབ་ཧྲིལ་གྱིས་བསྡུས་པ་ཡིན་ན། འཁྲུལ་པ་མ་རིག་པ་ཡིན། རིག་པ་ཡེ་ཤེས་སུ་འཆར་ན་འཁྲུལ་པ་ཡེ་ཤེས་འཆར་བ་ཡིན་གསུངས་ཏེ། ད་གང་ལྟར་དེ་འདྲ་བྱས་བྱས་གང་ལྟར་མདོ་ལམ་ལྟར་ན་དེ་ཆོས་ཉིད་མངོན་སུམ་དུ་མཐོང་བའི་མཉམ་གཞག་ལ་གཟུང་འཛིན་གྱི་གཉིས་སྣང་ཐམས་ཅད་ནུབ་པའི་ཚུལ་དུ་ཡོད་པ་དང་། ཨ་ནི་རྗེས་ཐོབ་ཀྱི་གནས་སྐབས་ལ་ཡང་ཡེ་ཤེས་དེའི་རྩིས་མ་ལྷོད་པའི་སྒོ་ནས་ཅིག་ཀུན་རྫོབ་ཀྱི་སྣང་བ་སྒྱུ་མ་ལྟ་བུར་གཟིགས་པའི་ཚུལ་དང་སྦྱར་ནས་གསུངས་བཞག་པ་གཅིག་དང་། དེ་ནས་ཅིག་སྔགས་ཀྱི་གནས་སྐབས་ལ་ཡང་ཅིག་འཁྲུལ་པའི་སྣང་བ་ཐམས་ཅད་དེ་གཉུག་མ་འོད་གསལ་བའི་སེམས་ལས་བྱུང་བ་ཡིན་པ་དང་། དེ་སྣང་མཆེད་ཐོབ་གསུམ་གྱི་སྒོ་ནས་མཐར་ཅིག་གཉུག་མ་འོད་གསལ་བའི་སེམས་དེ་ཉིད་ལ་ཐིམ་པའམ། ཡང་ན་ གཉུག་མ་འོད་གསལ་བའི་སེམས་དེ་ཉིད་མངོན་དུ་བྱས་པ་ཙམ་གྱིས་འཁྲུལ་པ་ཐམས་ཅད་རང་འགག་ཏུ་འགྲོ་བ་དང་། འཁྲུལ་པ་ཐམས་ཅད་རང་སངས་དུ་འགྲོ་བ་དེའི་ཆ་ནས་ཨ་ནི་གསུངས་པ་ཡིན་ས་རེད། ད་དེའི་ནང་ནས་སྐབས་འདི་ལ་ཡང་ཅིག་འཁྲུལ་པ་སྤྱིར་བཏང་གི་འཁྲུལ་པ་ཡེ་ཤེས་འཆར་ཚུལ་དངོས་དེ་ག་རེ་ཟེར་ན། ད་སྔགས་སམ་ཡང་ན་ཕྱག་རྒྱ་ཆེན་པོའི་ལམ་དང་སྦྱར་ནས་བཤད་དགོས་ཡ་འདྲ་པོ་ཅིག་དེ་འདྲ་ཅིག་ཡིན་ས་རེད་བསམ་དྲན་གྱི་འདུག། དེ་ཡིན་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ལྷོ་ལ་ཡག་པའི་གི་ཆོས་སྦྱིན་འགྲེལ་པའི་ནང་ལོགས་ལ་ཡང་། སྤྱིར་ཐེག་པ་ཆེན་པོའི་གི་ལམ་ཐུན་མོང་མ་ཡིན་པ་བསྒོམས་པས། གློ་བུར་གྱི་དྲི་མ་འཁྲུལ་པའི་ཕྱོགས་ཐམས་ཅད་སྤང་བྱར་མ་དམིགས་པས་ཡེ་ཤེས་སུ་འཆར་བར་འགྱུར་མོད་ཀྱང་། ཁྱད་པར་དུ་ཡང་མངོན་སུམ་གྱི་ལམ་འདིས་འཁྲུལ་པ་མཐའ་དག་རང་བཞིན་གྱིས་མ་དམིགས་ཏེ། ཡེ་ཤེས་ཀྱི་རོལ་པ་བྱིན་རླབས་ཀྱི་མཐུས་སྐད་ཅིག་གིས་རྟོགས་པར་འགྱུར་བས། བཞི་པ་འཁྲུལ་པ་ཡེ་ཤེས་སུ་འཆར་བའི་གདམས་པ་བསྟན་པར་མཛད་པ་ཡིན་ནོ་ཞེས་བྱ། གང་ལྟར་གཙོ་བོ་ད་ཅིག་འཁྲུལ་པ་ཡེ་ཤེས་སུ་འཆར་བ་ཟེར་གཙོ་བོ་དེ་ཅིག་སྔགས་ལམ་དང་ཁྱད་པར་དུ་ད་ཅིག་ག་རེ་ཞུ་ད་ཕྱག་རྒྱ་ཆེན་པོའི་གི་ཉམས་ལེན་ལ་ཡང་སྦྱར་དགོས་ཡ་དེ་འདྲ་ཅིག་ཡིན་ས་རེད། ད་སྤྱིར་བཏང་གི་ཅིག་རྒྱུ་འབྲས་ཀྱི་ཐེག་པ་གཉིས་ཀའི་གི་ཅིག་གནས་ལུགས་མངོན་དུ་བྱེད་ཚུལ་གྱི་གནས་ལུགས་མངོན་དུ་བྱེད་ཡག་གི་ལམ་ཁའམ་ཅིག་ཐབས་མི་འདྲ་བ་མང་པོ་ཅིག་ཡོང་བསྡད་ཡོད་རེད། དེ་རིང་ཡིན་དུས་རྗེ་དུས་གསུམ་མཁྱེན་པའི་གི་ཞུས་ལན་ནང་ལོགས་ལ་ཡང་དྭགས་པོ་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད་ཟེར་ན། ལམ་རྣམ་པ་གསུམ་ཡིན། དེ་ལ་ལམ་རྣམ་པ་གསུམ་ནི་རྗེས་དཔག་ལམ་དུ་བྱས་པ་དང་བྱིན་རླབས་ལམ་དུ་བྱས་པ་དང་མངོན་སུམ་ལམ་དུ་བྱས་པ་གསུམ་ཡིན་ཞེས་བྱས། གང་ལྟར་ཅིག་ཆོས་ཉིད་ཀྱི་དོན་དེ་ང་རང་ཚོ་ཅིག་ཕ་རོལ་ཏུ་ཕྱིན་པ་མདོ་ཡི་གནས་སྐབས་སུ་རྗེས་དཔག་གི་རྟགས་ལ་སོགས་པ་ལ་བརྟེན་ནས་ཅིག་རིམ་གྱིས་རྟོགས་དགོས་ཡ་འདྲ་པོ་ཅིག་དང་། ཡང་སྔགས་ཀྱི་གནས་སྐབས་ལ་ཡང་ཅིག་ལྷ་ཡི་རྣལ་འབྱོར་དང་རྩ་རླུང་ཐིག་ལེ་ལ་སོགས་པའི་གི་རྟེན་འབྲེལ་བསྒྲིགས་ནས། དེ་འདྲས་ཀྱི་བྱིན་རླབས་སམ་དེ་འདྲས་ཀྱི་པའི་ག་རེ་ཞུ་ནུས་པ་ལ་བརྟེན་ནས་ཅིག་མྱུར་དུ་རྟོགས་ཡ་ཡོད་པ་དང་། ཕྱག་རྒྱ་ཆེན་པོའི་གནས་སྐབས་སུ་བླ་མ་དམ་པའི་གི་གདམས་ངག་ཕྱིན་ཅི་མ་ལོག་པ་ལ་ཡང་བརྟེན་བྱས། གཉུག་མའི་ཤེས་པ་རྗེན་ཆེར་དུ་ངོ་སྤྲོད་པའི་ཅིག་ཐབས་སམ་ཁྱད་ཆོས་རྨད་དུ་བྱུང་བ་རུ་འདུག་སེ་ཡོད་པ་ཡིན་པ་ཡིན་དུས་ཙང་ནས། ད་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་ལམ་དུ་བྱེད་སྟངས་མི་འདྲ། ལམ་དུ་བྱེད་ཡག་གི་ཐབས་ཤེས་མི་འདྲ་བ་ཡོད་གསུངས། ད་ལམ་དེ་གསུམ་ལ་ཡང་འཇུག་པའི་གི་གང་ཟག་གི་རིམ་པ་ཡང་རྣམ་པ་གཉིས་ཡོད། དེ་ཡང་དྭགས་པོ་རིན་པོ་ཆེ་གིས་རིམ་གྱིས་པ་དང་ཅིག་ཅར་བའོ། ཅིག་ཅར་བ་ནི། ཉོན་མོངས་པ་ལ་སོགས་པ་མི་མཐུན་པའི་བག་ཆགས་སྲབ་པ། ཆོས་ཀྱི་བག་ཆགས་མཐུག་པོ་སྦྱངས་པ་ཅན་གྱི་གང་ཟག་ལ་ཟེར་བ་ཡིན་ཏེ། དེ་ཤིན་ཏུ་དཀའ་བ་ཡིན། ང་ནི་རིམ་གྱིས་པར་འདོད་པ་ཡིན་གསུངས་བྱས། གང་ལྟར་མངོན་དུ་བྱས་པའི་གང་ཟག་ལ་ཡང་ཅིག་ཅར་བ་དང་རིམ་གྱིས་པ་གཉིས་ཡོད་རེད། རིམ་གྱིས་པ་ཟེར་ཡ་དེ་བས་ཁོ་རྩ་ནས་བས་ཅིག་ག་རེ་ཞུ་བ་ཅིག་ཚེ་འདི་ལ་སྦྱངས་པ་མ་བྱས་པ་ཙམ་རེད་མ་གཏོགས་པའི་གི་ཚེ་རབས་སྔ་མ་དེ་ཚོ་ལ་ཡ་བས་སྦྱངས་པ་མཐུག་པོ་བྱས་ནས་སྦྱངས་པ་མང་པོ་བྱས་ནས་དེ་འདྲས་ཀྱི་བག་ཆགས་མཐུག་པོ་ཡོད་དེ་ངེས། བག་ཆགས་བརྟན་པོ་ཡོད་དེ་ངེས། དེ་འདྲས་ཅིག་ལ་གོ་དགོས་ཡོད་རེད། དེ་འདྲ་ཡིན་དུས་ཡང་ཁ་ཤས་ཀྱི་བསམ་པའི་ནང་ལོགས་ལ་ཡང་ཅིག་ཅར་བ་ཟེར་དུས་ཙང་ན་བས་ཚེ་འདི་ལ་ཡང་ཅིག་ལམ་ལ་བསླབ་མ་མྱོང་མཁན། ཅིག་ཚེ་རབས་སྔ་མ་དེ་ཚོ་ལ་ཡང་ལམ་ལ་བསླབ་མ་མྱོང་མཁན་དེ་འདྲའི་འདྲ་པོ་ཅིག་ལ་གོ་བ་ལེན་གྱི་ཡོད་རེད། དེ་ནོར་བ་རེད་གསུངས། ད་སྤྱིར་བཏང་གསུང་རབ་ཐམས་ཅད་ལ་ཡང་གྲགས་ཆེ་བ་དེ་ག་རེ་ཟེར་ན། ཅིག་བསླབ་པ་གསུམ་ལ་རིམ་གྱིས་འཇུག་པའི་ཚུལ་དེ་གྲགས་ཆེ་བ་ཡིན་པ་རེད། ད་ག་ནང་བཞིན་ཅིག་བོད་གངས་ཅན་ལྗོངས་ལ་ཡང་ཅིག་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་བས་ག་རེ་ཞུ་ད་ཅིག་གོ་རིམ་བཞིན་དུ་བསླབ་ཡ་དེ་བས་ག་རེ་ཞུ་ཡོངས་གྲགས་ར་བ་ཆགས་པ་ཡིན་དུས་ཙང་ནས། ཅིག་ཡང་དྭགས་པོ་བཀའ་བརྒྱུད་པའི་གི་ལམ་ཅིག་ཅར་དུ་མངོན་དུ་བྱེད་ཚུལ་གསུངས་པ་དེ་ཅིག་དེ་འགྲིག་གི་མ་རེད། དེ་འཐད་གི་མ་རེད་བྱས་བྱས་དེ་འདྲས་ཀྱི་བས་ཅིག་དགག་པ་སྐྱོན་མཁན་མཁས་པ་མང་པོ་བྱུང་ཡོད། ད་དེའི་ནང་ནས་ཅིག་དགག་པ་སྐྱོན་མཁན་གྲགས་ཆེ་ཤོས་རེད་པ་དེ། འཇམ་མགོན་ས་སྐྱ་པཎྜི་ཏ་ཆེན་པོ་ཆགས་བསྡད་ཡོད། ད་ཁོང་གིས་སྡོམ་གསུམ་རབ་དབྱེའི་ནང་ལོགས་ལ་ཡང་། བཀའ་བརྒྱུད་ལ་ཡང་དགག་པ་མང་པོ་ཅིག་བསྐྱོན་གནང་ཡོད་རེད། ད་དེའི་ནང་ནས་གཅིག་དེ། ད་ལམ་ལ་སློབ་ཚུལ། དེའི་ཐོག་ནས་དགག་པ་བསྐྱོན་པ་རེད། ད་དེ་ལ་ཡང་། ཚིག་འདི། ད་ལྟའི་ཕྱག་རྒྱ་ཆེན་པོ་དང་། རྒྱ་ནག་ལུགས་ཀྱི་རྫོགས་ཆེན་ལ། ཡས་བབས་དང་ནི་མས་འཛེགས་གཉིས། རིམ་གྱིས་པ་དང་ཅིག་ཅར་བར། མིང་འདོགས་འགྱུར་བ་མ་གཏོགས་པ། དོན་ལ་ཁྱད་པར་དབྱེ་བ་མེད། བྱས་བྱས། ཅིག་དྭགས་པོ་བཀའ་བརྒྱུད་པ་རྣམས་ཀྱིས་བཤད་བསྡད་ཡག་གི་ཅིག་གང་ཟག་ལ་ཅིག་རིམ་གྱིས་པ་དང་ཅིག་ཅར་བ་གི་དབྱེ་བ་ཕྱེ་ཡག་འདི། རྒྱ་ནག་གི་ཆོས་ལུགས་ཀྱི་རྗེས་སུ་འབྲངས་ནས་བཤད་ཀྱི་ཡོད་རེད་གསུངས། ད་འདིའི་ནང་ལོགས་ལ་རྒྱ་ནག་གི་རྫོགས་ཆེན་ཅིག་གསུངས་འདུག་རྒྱ་ནག་གི་རྫོགས་ཆེན་དེ་ག་རེ་ཡིན་ངས་ཧ་གོ་མ་སོང་། རྒྱ་ནག་ལ་རྫོགས་ཆེན་ཟེར་ཡག་ཕལ་ཆེར་མེད་རེད། ད་ཡིན་ན་ཁོང་གིས་གསུངས་བསྡད་ཡག་གི་རྒྱ་ནག་གི་ཆོས་ལུགས་འམ་ཅིག་རྒྱ་ནག་གི་རྫོགས་ཆེན་གསུངས་བསྡད་ཡག་དེ་ཕལ་ཆེར་རྒྱ་ནག་གི་བསམ་གཏན་པའི་གྲུབ་མཐའ་ལ་ཡང་གོ་དགོས་མེད་འགྲོ་བསམ་དྲན་འདུག་ད་རྒྱ་ནག་གི་བསམ་གཏན་པའི་གྲུབ་མཐའ་ལ་བོད་པ་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རྒྱ་ནག་ཧྭ་ཤང་གི་ལྟ་བ་ཟེར་གྱི་ཡོད་རེད། རྒྱ་ནག་ཧྭ་ཤང་གི་ལྟ་བ་ཟེར་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། རྒྱ་ནག་ཟེར་ལབ་དགོས་རྒྱུ་མཚན་དེ་ནག་པོ་རྒྱ་ནས་བྱུང་བ་ཡིན་ཙང་། ནག་པོ་རྒྱ་ནས་བྱུང་བའི་གྲུབ་མཐའམ་དེ་འདྲས་ཀྱི་བརྒྱུད་པ་ཅིག་ཡིན་པ་ཡིན་ཙང་། ད་དེ་གི་རྒྱ་ནག་ཟེར་ལབ་དགོས་རྒྱུ་མཚན་དེ་ཡིན་པ་འདྲ། ཧྭ་ཤང་ཟེར་ཡག་དེ་རྒྱ་སྐད་སྒྲ་ཟུར་ཆག་པ། རྒྱ་སྐད་ཟུར་ཆག་པ་རེད། དངོས་གནས་བྱས་ན་ད་བོད་སྐད་ནང་ལ་དོན་བསྒྱུར་བྱས་པ་ཡིན་ན། མཁན་པོ་ཟེར་ཡག་ཅིག་གོ་དགོས་རེད། ང་ཚོས་སྡོམ་པ་གནང་མཁན་གྱི་མཁན་པོ་ཡོད་རེད་པ། འོ་ད་དེ་ལ་གོ་དགོས་རེད། ད་ཡང་དེང་སང་ཅིག་མཁན་པོ་ཟེར་ཡག་དེ་ད་མང་པོ་ཅིག་ཡང་གོ་ཅིག་ག་རེ་ཟེར། ད་མཁས་པའི་གི་གོ་གནས་འདྲ་པོ་ཅིག་ཆགས་བསྡད་ཡོད་རེད་པ། དེ་འདྲས་མ་ཡིན་པ་ཅིག་སྐབས་དེའི་མཁན་པོ་ཟེར་ཡག་དེ་སྡོམ་པ་གནང་མཁན་གྱི་མཁན་པོ་དེ་འདྲ་ཅིག་གོ་དགོས་རེད། ད་ཡིན་པས་ན་ཕྱིས་སུ་ཡང་ཅིག་ཧྭ་ཤང་ཟེར་ཡག་དེ་ཡང་རྒྱ་ནག་ནང་ལོགས་ལ་ཅིག་ག་རེ་ཟེར། ཅིག་གྲྭ་པ་ཚང་མ་ལ་གོ་བསྡད་ཡག་རེད་ཅིག་དེ་འདྲ་ཅིག་ཡོང་བསྡད་ཡོད་རེད། ད་ཡིན་པས་ན་ཡང་བསྐལ་པ་སྔ་མོ་ཧྭ་ཤང་ཟེར་ཡག་དེ་སྡོམ་པ་གནང་མཁན་གྱི་མཁན་པོ་ལ་ཡང་གཙོ་བོ་གོ་བསྡད་ཡག་རེད་ཅིག་དཔེར་ན་ང་ཚོ་བོད་པའི་གི་བླ་མ་ཟེར་ཡག་གི་མིང་དེ་ཡང་བླ་མ་ཟེར་ཡག་དེ་དངོས་གནས་བྱས་ན་བོད་པའི་ལུགས་སྲོལ་ལ་ཅིག་བླ་མ་ཟེར་དུས་ཚང་མ་ལ་བླ་མ་ཟེར་གྱི་མ་རེད། ད་ཡིན་ན་ཡང་ཕྱི་རྒྱལ་ལ་ཡང་ཅིག་བོད་པའི་གྲྭ་པ་མཐོང་ཚད་ལ་ཡང་བླ་མ་བྱས་བྱས་དེ་འདྲ་ཟེར་གྱི་ཡོད་རེད་པ། འོ་དེ་ནང་བཞིན་ཆགས་སོང་ཟེར། ད་མདོར་ན་སྤྱི་ལོ་766གི་ལོ་ལ་ཡང་ཟེར་དུས་ཙང་དུས་རབས་བརྒྱད་པའི་ནང་ལོགས་ལ་ཡང་སྤྱི་ལོ་700 མ་ད། སྤྱི་ལོ་786། ག་དུས་ཡིན་ན་འདི་ནོར་འདུག་སྤྱི་ལོ་786གི་ལོ་ལ་ཡང་ད་དུས་རབས་བརྒྱད་པའི་ནང་རེད་པ། དེའི་ནང་ལོགས་ལ་ཡང་བོད་ཀྱི་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་ད་ལྟའི་གི་ཏུན་ཧོང་ས་ཁུལ་ནས། དེ་ནས་ཅིག་རྒྱ་ནག་གི་མཁན་པོ་ཧྭ་ཤང་མ་ཧཱ་ཡ་ན། ད་ཧྭ་ཤང་མ་ཧཱ་ཡ་ན་ཟེར་ཡག་དེ། མ་ཧཱ་ཡ་ན་ཟེར་ཡག་དེ་ད་ཐེག་པ་ཆེན་པོ་ཟེར་བ་རེད་པ། ད་ཁོང་གི་མཚན་ལ་ཐེག་པ་ཆེན་པོ་ཟེར་ཡག་དེ། དཔོན་གཡོག་གསུམ། དེ་ནས་ལྷ་ས་ལ་ཡང་གདན་དྲངས་པ་ཡིན་པ་རེད། ཁོང་བོད་ལ་བཞུགས་པའི་སྐབས་ལ་ཡང་ཀ་མ་ལ་ཤི་ལ་ལ་སོགས་པའི་རྒྱ་གར་གྱི་མཁས་པ། ཡང་བོད་ཀྱི་བཙན་པོས་གདན་དྲངས་བཞག་པ་དེ་ཚོའི་བར་དུ་ལ་ཡང་འགལ་ཟླ་བྱུང་ནས། རྒྱ་གར་གྱི་མཁས་པ་དེ་ཚོས་ཀྱིས་ག་རེ་ལབ་པ་རེད་ཟེར་ན། ཧྭ་ཤང་མ་ཧཱ་ཡ་ནའི་གིས་བཤད་བསྡད་ཡག་གི། མཁན་པོ་མ་ཧཱ་ཡ་ནས་བཤད་བསྡད་ཡག་གི་གྲུབ་མཐའ་དེའི་ལྟ་གྲུབ་དེ་བཀའ་ཡི་དགོངས་པ་དང་མཐུན་གྱི་མི་འདུག་བྱས་བྱས་རྩོད་པ་བྱས་པ་རེད། རྩོད་པ་བྱེད་དུས་ཙང་སྐབས་དེ་དུས་རྩོད་པ་དེ་ལ་ཡང་བོད་ཀྱི་ལོ་རྒྱུས་མང་པོའི་ནང་ལོགས་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། སྟོན་མིན་དང་བརྩེ་མིན་གྱི་རྩོད་པ་ཟེར། སྟོན་མིན་བརྩེ་མིན་ཟེར་ཡག་དེ་རྒྱ་སྐད་རེད། ཁ་ཤས་ཀྱིས་ཅིག་བོད་སྐད་རེད་བསམ་དྲན་གྱི་འདུག་དེ་བོད་སྐད་མ་རེད། དེ་བོད་སྐད་དུ་དོན་བསྒྱུར་བྱས་པ་ཡིན་ན་ག་རེ་ཟེར་བ་རེད་ཟེར་ན། རིམ་གྱིས་པ་དང་ཅིག་ཅར་བ་ཟེར། བྱས་ཙང་། སྟོན་མིན་བརྩེ་མིན་གྱི་རྩོད་པ་ཟེར་དེ་རིམ་གྱིས་པ་དང་ཅིག་ཅར་བ་ཟེར་ཡག་གི་རྩོད་པ་ཅིག་དེ་འདྲ་ཅིག་ལ་གོ། བོད་སིལ་བུར་འཐོར་བའི་གི་རྗེས་ཀྱི་བོད་ཀྱི་ལོ་རྒྱུས་ཕལ་ཆེར་90%ཐམ་པ་གི་ནང་ལོགས་ལ་ཡང་། སྐབས་དེ་དུས་ཙང་ནས་ཧྭ་ཤང་མ་ཧཱ་ཡ་ན་དེ་རྩོད་པ་ཕམ་ནས། ཁོང་གི་བརྒྱུད་པ་དེ་བོད་དུ་སྤེལ་མི་ཆོག་པ་བཟོས་བཞག་པ་རེད་ཟེར། ད་དེ་ནི་བྱས་ཙང་ཡོངས་གྲགས་རེད། དེའི་རྒྱུ་མཚན་ལ་བརྟེན་ནས། ཕྱིས་སུ་བོད་ལ་ཕེབས་པའི་མཁས་པ་མང་པོ་ཅིག་གིས་དྭགས་པོ་བཀའ་བརྒྱུད་པ་དེ་ཚོ་ཨ་ནི་ཧྭ་ཤང་མ་ཧཱ་ཡ་ན་དེ་གི་རྗེས་འབྲང་རེད། ལྟ་བ་ལོག་པ་རེད་བྱས་བྱས། ལོ་ངོ་བརྒྱ་ཕྲག་གི་རིང་ལ་ད་ཞྭ་མོ་ནག་པོ་ཅིག་བསྐོན་ནས་བསྡད་པ་རེད་ད། ཡིན་ན་ཡང་། ཕྱིས་སུ་ཏུན་ཧོང་ནས་བཙན་པོའི་སྐབས་ཀྱི་ཡིག་ཆ་མང་པོ་ཅིག་ཐོན་ཡོད་རེད་པ། དེའི་ནང་ལོགས་ལ་ཡང་། ཐེག་ཆེན་གནས་ལུགས་ཅིག་ཅར་རྟོགས་པའི་མན་ངག་ཟེར་ཡག་ཅིག་ཡོད་རེད། དེ་བརྩམ་ཡག་གི་དུས་ཚོད་དེ་ག་དུས་རེད་ཟེར་ལབ་པ་ཡིན་ན། སྤྱི་ལོ་གཅིག་སྟོང་། ག་རེ་ཟ། སྤྱི་ལོ། ཡང་1000་མ་རེད་ད། 794། སྤྱི་ལོ་794། དེའི་གི་ལོ་དེ་ག་རེ་ཟེར་ན། ད་ལྟ་དེ། སྟོན་མིན་དང་བཙན་མིན་གྱི་རྩོད་པ་མཇུག་གྲུབ་པའི་གི་ལོ་དེ་རེད་ཟེར་བྱས། ད་དེ་འདྲ་བྱས་བྱས་མཁས་པ་དེ་ཚོས་ཀྱིས་ད་ཕལ་ཆེར་རྒྱ་ནག་མཁས་པ་དེ་ཚོས་དེ་འདྲ་གསུང་གི་ཡོད་རེད། སྟོན་མིན་དང་བཙན་མིན་གྱི་ད་ག་ད་རྒྱ་གར་དང་དེ་རྒྱ་ནག་གི་དེ་མཁས་པ་དེ་ཚོ་རྩོད་པ་མཇུག་གྲུབ་པའི་ལོ་དེར་བྲིས་བཞག་པ་ཅིག་དེ་འདྲ་ཅིག་བཞག་ཡོད། ད་དེ་ལ་ཡང་དཔེ་མི་འདྲ་བ་གཉིས་ཡོད་རེད། སྐབས་དེ་དུས་ཙ་ནས་ཏུན་ཧོང་བྲག་ཕུག་ནང་ཐོན་པ་དེར་དཔེ་མི་འདྲ་བ་གཉིས་ཡོད་རེད། གཅིག་དེ་ད་ལྟ་ཕ་རན་སི་གི་རྒྱལ་ས་ཕ་རི་སི་གི་རྒྱལ་ཁབ་དཔེ་མཛོད་ཁང་ནང་ལ་ཡོད་རེད། གཅིག་དེ་ད་ལྟ་དབྱིན་ཇིའི་གི་ཨ་ནི་དཔེ་མཛོད་ཁང་ཆེན་པོའི་ནང་ལོགས་ལ་ཡང་ཉར་ཚགས་བྱེད་བཞིན་ཡོད་རེད། ད་དེའི་གི་ནང་ལོགས་ལ་དང་མགོ་དེ་ལས་གླེང་གཞི་འདྲ་པོ་ཅིག་ཡོད་རེད། གླེང་བརྗོད་འདྲ་པོ་ཅིག་དེའི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན། བཙན་པོ་ཁྲི་སྲོང་ལྡེའུ་བཙན་གྱིས། ད་རྒྱ་ནག་ནས་ཧྭ་ཤང་མ་ཧཱ་ཡ་ན་གཙོ་བོར་བྱས་པའི་གི་དཔོན་གཡོག་གསུམ་གདན་དྲངས། རྒྱ་གར་ནས་བྲམ་ཟེ་མཁས་པ་30་གདན་དྲངས། སྐབས་དེ་དུས། ཧྭ་ཤང་མ་ཧཱ་ཡ་ན་བོད་ལ་བཞུགས་བསྡད་དུས་ཙ་ནས་རྒྱལ་པོའི་གི་བཙུན་མོ་ཁྲི་རྒྱལ་མོ་བཙན་ཟེར་ཡག་དེ་རབ་ཏུ་བྱུང་ནས། བོད་ལ་རབ་བྱུང་མའི་སྡེ་ཐོག་མར་བཙུགས་མཁན་དེ་ཧྭ་ཤང་མ་ཧཱ་ཡ་ན་ཡིན་ཟེར། དེ་ནས་སྤྲེལ་གྱི་ལོ་ལ། ད་སྤྲེལ་གྱི་ལོ་དེ་ག་རེ་ཡིན་པ་དེ་ངས་དེ་ཞིབ་འཇུག་བྱས་ཡ་མ་སོང་། ད་དུས་ཚོད་ཁོ་རང་མ་བྱུང་། རྒྱ་གར་གྱི་བཙུན་པ་ཚོས་ཀྱིས་ཧྭ་ཤང་མ་ཧཱ་ཡ་ན་གི་གྲུབ་མཐའ་འདི་བཀའ་དང་མཐུན་གྱི་མི་འདུག་འདི་བཀག་དགོས་ཀྱི་འདུག་བྱས་བྱས་བཙན་པོ་ལ་ཡར་ཕར་སྙན་སེང་ཞུས་པ་རེད། སྙན་སེང་ཞུས་དེ་ལ་བརྟེན་ནས་ད་ཧྭ་ཤང་མ་ཧཱ་ཡ་ན་ཁོང་ཐུགས་ཕམ་འདྲ་པོ་བྱུང་བྱས། ཨ་ནི་ཁོང་སངས་རྒྱས་ཀྱི་པའི་རྟེན་གྱི་དྲུང་ལ་ཡར་ཕྱིན་ནས་གསོལ་བ་བཏབ་ནས། ད་བྲམ་ཟེ་བཙུན་པ་དེ་ཚོ་དང་མཉམ་དུ་བགྲོ་གླེང་བྱེད་ཀྱི་ཡིན། དྲི་བ་དྲིས་ལན་བྱེད་ཆོག་པ་ཅིག་བྱས་བྱས། ཨ་ནི་བོད་ཀྱི་བཙན་པོ་ལ་ཕར་སྙན་སེང་ཕུལ་བ་རེད། སྙན་སེང་ཕུལ་ནས་ད་བཙན་པོའི་གིས་ཨོ་ད་འགྲིག་གི་རེད་གསུངས་བྱས། དེ་ནས་མ་ཧཱ་ཡ་ན་དང་དེ་ནས་རྒྱ་གར་གྱི་དེ་སློབ་དཔོན་དེ་ཚོ་བར་དུ་ལ་བགྲོ་གླེང་དང་དྲི་བ་དྲིས་ལན་རྒྱུན་རིང་པོ་ཅིག་བྱས་ནས་ཕལ་ཆེར་ད་ནམ་རྒྱུན་བཤད་དུས་ཙང་ཅིག་ལོ་གཅིག་གཉིས་ཅིག་ལ་ཕར་དྲི་བ་དྲིས་ལན་བྱེད་བསྡད་པའི་སྐད་ཆ་བཤད་ཀྱི་འདུག་བ། ལོ་གསུམ་ཙམ་ཅིག་ལ། མཐའ་མ་དེ་ལ་ཡང་གང་ལྟར་དྲི་བ་དྲིས་ལན་མང་པོ་བྱས་ནས་ཧྭ་ཤང་མ་ཧཱ་ཡ་ན་དེ་ཕམ་པར་བྱེད་ཐུབ་ཡོད་མ་རེད། ཕམ་པར་བྱེད་མ་ཐུབ་དུས། དེ་ནས་རྒྱ་གར་གྱི་བཙུན་པ་དེ་ཚོས་ག་རེ་བྱས་རེད་ཟེར་ན། ཤོག་ཁག་བསྒྲིགས་ནས་དཔུང་བསྒྲིགས་ནས། ད་རྩོད་པ་བརྒྱབ་ནས་གླགས་མ་འཁེལ་དུས་དེ་ནས་དཔུང་བསྒྲིགས་ནས་ཤོག་ཁག་བསྒྲིགས་ནས་ད་ཕམ་པར་བྱེད་ཡག་གི་རྩིས་བྱས་པ་རེད། བྱས་པ་རེད། དེ་ཡིན་ན་ཧྭ་ཤང་མ་ཧཱ་ཡ་ནའི་ཕྱོགས་ལ་ཡང་བོད་ཀྱི་བཙུན་པ་གཉའ་ཤ་མི་ལ་སོགས་པ་དེ་འདྲའི་གི་མང་པོ་ཞེ་པོ་ཅིག་གིས་རྒྱབ་སྐྱོར་བྱས། རྒྱབ་སྐྱོར་བྱས་པ་ཙམ་དུ་མ་ཟད་པའི་ངོ་རྒོལ་ཤུགས་ཆེན་པོ་བྱས་ནས། དེའི་རྒྱུ་མཚན་ལ་བརྟེན་ད་བྲམ་ཟེ་བཙུན་པ་དེ་ཚོ་ཚང་མ་ལོག་པའི་སྐྲག་ནས། ཅི་བྱེད་འདི་བྱེད་མེད་པར་གྱུར་པ་རེད། དེ་ནས་ཁྱི་ཡི་ལོ་ཟླ་བ་དང་པོའི་གི་ཚེས་15་ལ། ཨ་ནི་བོད་ཀྱི་བཙན་པོའི་གི་བཀའ་ཡི་དྲིལ་བསྒྲགས་ནས། པའི་ཡོངས་རྫོགས་ལ་པའི་ཁྱབ་བསྒྲགས་བཏང་བྱས། ཧྭ་ཤང་མ་ཧཱ་ཡ་ནའི་བསྟན་པའི་བསམ་གཏན་གྱི་དོན་ནི་པའི་བཀའ་དང་ངེས་པར་དུ་མཐུན་པ་ཅིག་དང་འཁྲུལ་པ་ཅུང་ཟད་ཀྱང་མི་འདུག་དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་དེ་རིང་གི་ཉི་མ་ནས་བཟུང་སྟེ་སྐྱ་སེར་ཐམས་ཅད་ཀྱིས་ཅི་དགར་ཉམས་སུ་ལེན་ཆོག་གི་རེད་ཅེས་དེ་འདྲ་གསུངས་བཞག་བྱུང་ད། ད་དེ་འདྲའི་གི་དེ་དཔེ་ཆ་དེའི་ནང་ལོགས་ད་དེ་གླེང་བརྗོད་དེ་རེད་བ། ད་དེའི་འོག་དེ་ལ་ཡ་སྐབས་དེ་དུས་དྲི་བ་དྲིས་ལན་བྱས་བཞག་པའི་ནང་དོན་དེ་ཚང་མ་དེ་འཁོད་འདུག་གཙོ་བོ་གཙོ་བོ་དེ་ཚོ། དེ་ནས་དེའི་དཔེ་ཆ་དེ་ང་ཚོས་ངེས་པར་དུ་བལྟ་དགོས་ཡ་ཅིག་རེད། ཡིན་ན་ཡང་དེའི་དཔེ་ཆ་དེ་རྒྱ་ཡིག་ནང་ལ་ཡོད་རེད། བོད་ནས་མི་གཅིག་གིས་བོད་ཡིག་ཐོག་བསྒྱུར་བཞག་པ་ཅིག་ངས་མཐོང་སོང་། ང་རང་གིས་གླེང་གཞི་དེ་གླེང་བརྗོད་དེ་མར་བོད་ཡིག་ཐོག་ལ་ཅིག་བསྒྱུར་བ་ཡིན། ད་དེ་འདྲའི་གི་དཔེ་ཆ་དེ་ཙམ་དུ་མ་ཟད་པའི་གི་ཡང་བོད་བཙན་པོའི་སྐབས་ཀྱི་དཀར་ཆག་འཕང་ཐང་མ་ཟེར་ཡ་ཡོད་རེད་པ། ད་དཀར་ཆག་གསུམ་ནི་ཅིག་ཡོད་རེད་པ། ད་དཀར་ཆག་འཕང་ཐང་མ་ཟེར་ཅིག་ད་དཀར་ཆག་ཟེར་དུས་ཆོས་ཀྱི་དཀར་ཆག་རེད་ད། དེ་བཀའ་སྡེ་སྣོད་ཀྱི་དཀར་ཆག་དཀར་ཆག་འཕང་ཐང་མ་ཟེར། དཀར་ཆག་ལྡན་དཀར་མ་ཟེར། དཀར་ཆག་མཆིམས་ཕུ་མ་ཟེར། ད་དཀར་ཆག་གསུམ་ཡོད་པའི་སྐད་ཆ་རེད་པ། དཀར་ཆག་ལྡན་དཀར་མ་ཟེར་ཡ་དང་མཆིམས་ཕུ་དཀར་ཆག་དེ། དཀར་ཆག་ལྡན་དཀར་མ་དང་འཕང་ཐང་མ་དེ་ཡོད་རེད་ད་ལྟ། དཀར་ཆག་ལྡན་དཀར་མ་དེ་མེད་པའི་དཀར་ཆག་དེ། དཀར་ཆག་མཆིམས་ཕུ་མ་དེ་མེད་པའི་སྐད་ཆ་རེད། ད་གང་ལྟར་ཡང་ད་ལྟ་འདི་དཀར་ཆག་འཕང་ཐང་མ་དེའི་ནང་ལོགས་ལ་ཡང་བསམ་གཏན་ཉེ་བའི་འཁོར་ལོ་ལ་སོགས་པའི་བསམ་གཏན་གྱི་མཁན་པོ་རྣམས་ཀྱིས་མཛད་པའི་ཆོས་མང་པོ་ཅིག་གི་དཀར་ཆག་དེའི་ནང་ལ་འཁོད་ཡོད། དེ་ཕལ་ཆེར་ཁྲི་རལ་པ་ཅན་གྱི་སྐུ་དུས་རེད་པ། དེ་འདྲ་ཅིག་ཡང་ཕལ་ཆེར་མེད་འགྲོ་བསམ་དྲན་གྱི་འདུག་ད་གང་ལྟར་ངས་ཞིབ་ཕྲ་ཀློག་ཡ་མ་བྱུང་། ད་གང་ལྟར་བོད་བཙན་པོའི་སྐབས་ལ་རེད། ཁྲི་སྲོང་ལྡེ་བཙན་གྱི་རྗེས་ལ་བྱུང་བསྡད་པ་ཅིག་རེད། ཕལ་ཆེར་དཀར་ཆག་བསྒྲིགས་བཞག་པ་ཅིག་རེད། ད་ནང་བཞིན་གྱི་གནུབས་ཆེན་སངས་རྒྱས་ཡེ་ཤེས། ད་གནུབས་ཆེན་སངས་རྒྱས་ཡེ་ཤེས་དེ་ག་དུས་འཁྲུངས་ཡིན་ངས་བལྟ་ཡ་མ་བྱུང་ད། ད་ཡིན་ནའི་ང་མཚམས་མཚམས་ནས་ཅིག་ནམ་རྒྱུན་ཅིག་བཤད་དུས་ནི་རྦད་དེ་ཁྲི་སྲོང་ལྡེ་བཙན་དེ་ཚོའི་སྐབས་ལ་ཡོད་བསྡད་པའི་སྐད་ཆ་ཅིག་བཤད་ཀྱི་འདུག་ཡང་ཁ་ཤས་ཟེར་ན་བོད་སིལ་བུའི་སྐབས་ལ་བྱུང་བ་རེད། བོད་སིལ་བུའི་མཇུག་ཏུ་བ་བྱུང་བ་རེད་ཟེར། ད་གང་ལྟར་ངས་དེ་ལ་ཀློག་དེ་འཁྲུངས་འདས་ཀྱི་ལོ་ཚིགས་འདི་བལྟ་ཡ་མ་བྱུང་། ད་གང་ལྟར་ཡང་ཁོང་གིས་བརྩམས་བཞག་པའི་བསམ་གཏན་མིག་སྒྲོན་ཟེར་ཡ་དེ་གང་ལྟར་དཔེ་ཆ་རྙིང་པ་ཞེ་པོ་ཅིག་རེད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། རྒྱུ་ཡི་ཐེག་པའི་ལུགས་ཀྱིས་ཀྱང་དབང་པོ་རྣོ་རྟུལ་གྱི་བྱེ་བྲག་གིས་གཉིས་ཏེ། རྒྱུ་ཡི་ཐེག་པ་དང་ཕ་རོལ་ཏུ་ཕྱིན་པའི་ལུགས་ལ་ཡང་དབང་པོ་རྣོ་རྟུལ་གྱི་བྱེ་བྲག་གིས་དབྱེ་བ་གཉིས་ཕྱེ་བ། རིམ་གྱིས་པ་དང་ཅིག་ཅར་བ། དེ་ལ་རིམ་གྱིས་པ་ནི། རྒྱ་དཀར་པོའི་སློབ་དཔོན། རྒྱ་གར་གྱི་སློབ་དཔོན། ཀ་མ་ལ་ཤཱི་ལའི་འདུལ་གཞུང་སྟེ། ཀ་མ་ལ་ཤཱི་ལའི་གཞུང་སྟེ། དྲང་བ་དང་དོན་གྱི་མདོ་སྡེ་ཡོངས་སུ་མ་རྫོགས་པའི་གཞུང་ངོ་། ད་དེ་དྲང་དོན་དང་ངེས་དོན་གྱི་མདོ་ཡོངས་སུ་མ་རྫོགས་པ། དྲང་དོན་དང་ངེས་དོན་གྱི་དགོངས་པ་ཐམས་ཅད་བཀྲལ་བའི་གཞུང་མ་རེད། ཅིག་ཅར་འཇུག་པ་ཟེར་ཡ་དེ། འོད་སྲུང་ནས་སློབ་དཔོན་དྷརྨ་ཏ་ནས་བརྒྱུད་པ་ནས་ཟེར། ག་རེ་ཟེར། དྷརྨ་བོ་དྷི་ནས་བརྒྱུད་པ་ནས་ཞེས་དང་། ད་དེའི་འོག་དེ་ལ་ཡང་དེའི་བརྒྱུད་པའི་ཐ་མ་ཧ་ཤང་མ་ཧཱ་ཡ་ནའི་གཞུང་། ཅིག་ཅར་འཇུག་པ་སྟེ། ཡོངས་སུ་རྫོགས་པའི་མདོ་སྡེའི་གཞུང་ངོ་། བྱས་ཙང་ད་ཁོང་གིས་ཧ་ཤང་ག་རེ་ཟེར་མ། དགེ་བསྙེན། ག་རེ་ཟེར་སློབ་དཔོན། བོ་དྷི་དྷརྨ་ནས་མར་བརྒྱུད་བསྡད་པའི་གི། རྒྱ་ནག་གི་བསམ་གཏན་པའི་ཆོས་ལུགས་ཟེར་ན་འདྲ་འདུག་བོད་པའི་གི་ད་ཧ་ཤང་མ། རྒྱ་ནག་ཧ་ཤང་གི་ག་རེ་ཟེར་བརྒྱུད་པའི་ལྟ་བ་ཟེར་བ། དེ་ནས་ད་དེ་ཡིན་ག་རེ་ཟེར་དེ། དེ་ནས་ག་རེ་ཟེར་དེ། པའི་དྲང་དོན་དང་ངེས་དོན་གྱི་པའི་དགོངས་པ་ཡོངས་སུ་བཀྲལ་བཞག་པའི་གི་དེ་འདྲ་ཅིག་གི་པའི་གཞུང་ཅིག་ཡིན། དེ་འདྲ་གསུངས། ད་སྤྱིར་བཏང་གི་བསམ་གཏན་པའི་ལྟ་གྲུབ་འདི་རྒྱ་གར་ནས་དར་བསྡད་པ་ཅིག་རེད་མ་གཏོགས་རྒྱ་ནག་གི་དེ་ནི་ག་རེ་ཟེར་ནང་པ་ཚོས་ཀྱི་རང་བཟོ་བྱས་བཞག་པ་ཅིག་རྩ་བ་ཉིད་ནས་ཆགས་ཡོད་མ་རེད། རྒྱ་གར་གྱི་སློབ་དཔོན་བྱང་ཆུབ་ཆོས་ཟེར་ན་འདྲ་འདུག་བོ་དྷི་དྷརྨ་གིས་རྒྱ་ནག་ཏུ་དར་བར་མཛད་པ་ཡིན་པ་རེད། ཁོང་ད་གཙོ་བོ་ལང་ཀར་གཤེགས་པ་ལ་སོགས་པའི་འཁོར་ལོ་ཐ་མའི་གི་མདོ་སྡེ་དེ་ཚོ་གཙོ་བོ་མཛད་ཀྱི་ཡོད་ཟེར། ཡིན་ན་ཡང་ཁོང་གིས་ཁོང་ནས་མར་བརྒྱུད་ཡོད་བརྒྱུད་འཛིན་དྲུག་པ་དེ་ཧུའེ་ནང་ཟེར་ཡ་དེ་རེད། ཧུའེ་ནང་ཟེར་ཡ་དེ་ད་སྐད་གྲགས་ཆེན་པོ་རེད། ད་བརྒྱུད་འཛིན་དྲུག་པ་རེད། ཁོང་གིས་མདོ་བརྗོད་ལ་སོགས་པའི་གི་འཁོར་ལོ་བར་པའི་གི་མདོ་དེ་ཚོ་ངེས་དོན་གྱི་མདོ་ལ་ཡང་ངོས་འཛིན་ནས་ག་རེ་ཞུ་བ་ད་རྩ་ཆེན་པོ་བརྩི་གི་ཡོད་རེད། སྤྱིར་བཏང་སློབ་དཔོན་ཁོ་རང་ཡི་གེ་ཀློག་ཤེས་ཀྱི་ཡོད་མ་རེད། ཡི་གེ་ཀློག་ཤེས་ཀྱི་ཡོད་མ་རེད་དེ། ཡིན་པས་ན་ཕར་ཕྱིན་གྱི་དགོངས་དོན་ལ་རང་བཞིན་ལྷན་སྐྱེས་ཀྱི་དད་པ་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་ཁོང་ཡི་གེ་ལ་མ་བརྟེན་པ་བྱས་ཅིང་བླ་མའི་ཞལ་ནས་གསུངས་པའི་མན་ངག་ཁོ་ན་ལ་བརྟེན་ནས་རྟོགས་པ་སྐྱེས་པ་ཡིན་པ་རེད། ཁོང་ནས་བརྒྱུད་པའི་བསམ་གཏན་པའི་གི་བརྒྱུད་པ་དེ་ལ་ཡང་བསམ་གཏན་ལྷོ་མའམ་ད་ལྷོ་ཕྱོགས་ཀྱི་བསམ་གཏན་འམ་ཡང་ན་ཅིག་ཅར་བ་ཟེར་མིང་བཏགས་པ་རེད། ཁོང་དང་བླ་མ་གཅིག་པའི་མཆེད་གྲོགས་ཅིག་གཞན་དག་ཅིག་ཡོད་རེད་དེ། བསམ་གཏན་གྱི་མཁན་པོ་སྙན་གྲགས་ཅན་ཅིག་དེ། ཁོང་གི་མིང་ལ་ཡ་ཧྲེན་ཤོ་ཟེར། ད་ཁོང་ཁོ་རང་གི་བླ་མའི་གི་སློབ་མའི་གྲས་ནས་པའི་སྡེ་སྣོད་འཛིན་པའི་གི་མཁས་པ་པའི་སྐད་གྲགས་ཆེ་ཤོས་ཟེར་ན་འདྲ་འདུག་སྡེ་སྣོད་ལ་མཁས་ཤོས་དེ་ཁོ་རང་ཡིན་ཟེར། ཡིན་ན་ཡང་བླ་མའི་གི་བསྟན་པ་དེ་ཧུའེ་ནང་ཟེར་ཡ་དེ་ལ་ཡ་བསྟན་པ་དེ་དེ་ལ་གཏད་པའི་དབང་གིས་ད་ཁོ་རང་དེ་ནས་ས་ཆ་དེ་ནས་ཁ་བྲལ་ནས་རྒྱ་ནག་བྱང་ཕྱོགས་ལ་ཡ་ཕར་ཕེབས། རྒྱ་ནག་བྱང་ཕྱོགས་ལ་ཕེབས་ནས་དེ་ལ་ཡང་བསྟན་པ་རྒྱས་པར་མཛད་པ་ཡིན་དུས་ཙང་ནས་ཁོང་གི་བརྒྱུད་པ་དེ་ལ་ཡང་བསམ་གཏན་བྱང་མའམ། རིམ་གྱིས་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བསམ་གཏན་གྱི་གྲུབ་མཐའི་ནང་ལོགས་ལ་ཡིན་པ་ཡིན་ཡང་། ད་བསམ་གཏན་གྱི་གྲུབ་མཐའི་ནང་ལོགས་ལ་ཡང་ རིམ་གྱིས་པ་འདོད་པ་གཅིག་དང་ཅིག་ཅར་བ་འདོད་པ་གཅིག་གཉིས་བྱུང་། ཁོང་ཚོའི་གི་རིམ་གྱིས་པ་ཟེར་དེ་ག་རེ་ག་འདྲ་ཅིག་ངོས་ཟིན་གྱི་ཡོད་རེད་ཟེར་ན། སྔོན་ལ་ཡ་བའི་སློབ་སྦྱོང་བྱས་ནས། དེ་ནས་འཁྲུལ་པ་ཟད་ཡག་རེད་པ་ཅིག་དེ་འདྲ་ཅིག་ཡིན་པ་ཅིག་འདོད་ཀྱི་ཡོད་རེད། ཅིག་ཅར་བ་ཟེར་ཡག་དེ་གི་ཚིག་དང་ཡི་གེ་ལ་མ་བརྟེན་པ་བྱས་བྱས་གནས་ལུགས་ངོ་སྤྲོད་ཡག་དེ་འདྲ་ཅིག་ཡིན་པ་འདོད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་མདོར་ན་བསམ་གཏན་པ་ཡིན་ན། ཡང་ན་རྒྱ་ནག་ཧ་ཤང་གི་བརྒྱུད་པ་འཛིན་མཁན་ཡིན་ན་ཅིག་ཅར་བ་འདོད་པའི་གི་ཁྱབ་པ་ཡོད་མ་རེད། དེ་ཡང་ང་ཚོས་ཧ་གོ་དགོས་ཡ་ཅིག་ད་ག་ནང་བཞིན་རྒྱ་ནག་ལ་ཡང་གནམ་ལྡིབ་རི་བོའི་གྲུབ་མཐའ། ཐན་ཐའི་ཙུང་ཟེར་ཡང་གྲུབ་མཐའ་ཆེན་པོ་ཞིག་བྱུང་བ་རེད། དེའི་གི་ཨ་ནི་མདོ་སྡེ་པདྨ་དཀར་པོའི་གི་མདོ་ལ་སོགས་པ་ལ་བརྟེན་ནས་ཡང་ཅིག་ཅར་བ་དང་རིམ་གྱིས་པའི་གི་རྣམ་གཞག་བྱས་ཡོད། ཁོང་ཚོའི་གི་ཡང་ཅིག་ཅར་བ་དང་རིམ་གྱིས་པའི་གི་ངོས་འཛིན་ས་རུ་དེ། ཐེག་ཆེན་གྱི་རིགས་སད་པ་དེ་ཚོ་ལ་ཡང་ཅིག་ཅར་བ། ཐེག་ཆེན་གྱི་རིགས་མ་སད་པ་དེ་ཚོ་ལ་རིམ་གྱིས་པ་ཟེར་བྱས། ད་གང་ལྟར་དེ་འདྲས་བྱས་བྱས་ད་གང་ལྟར་མང་པོ་བརྗོད་པ་ད། ད་ཡིན་ན་དེ་རིང་དུས་ཚོད་ཀྱིས་མ་འདང་པ་ཡིན་དུས་ཙང་ནས་ད་རྒྱས་པོ་ཞུ་གི་མིན། ད་དེ་ལ་སོགས་པའི་གི་ཅིག་ག་རེ་ཞུ་རེད་ད། ཅིག་ཧ་ཤང་གི་ལྟ་བ་ཟེར་ཡ་དེ་ཕྱོགས་གཅིག་ནས་ཧ་ཤང་གི་ལྟ་བ་ཟེར་ཡ་གི་ཐ་སྙད་ཁོ་རང་ནོར་ཚར་ད། ཧ་ཤང་གི་ལྟ་བ་ཟེར་ཐ་སྙད་ཁོ་རང་ནོར་ཚར། དེ་མི་གཅིག་གི་ལྟ་བ་མ་རེད། ཧ་ཤང་མ་ཧཱ་ཡ་ན་མི་གཅིག་གི་ལྟ་བ་མ་རེད། དེ་ཁོ་རང་གི་བརྒྱུད་པ་དེ་ལ་བསམ་གཏན་པའི་གི་གྲུབ་མཐའ་ཟེར་བ། དེ་བརྒྱུད་པ་དེ་གི་ལྟ་གྲུབ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་ཁོ་མི་གཅིག་གི་ལྟ་གྲུབ་མ་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོའི་གི་བསམ་གཏན་པའི་ལྟ་གྲུབ་ད་དེང་སང་འཛམ་བུ་གླིང་ལ་ཡ་དཔེ་ཁྱབ་རྒྱ་ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་འདི་གི་དེ་ཚང་མ་ལོ་ཅིག་ལྟ་བ་ལོག་པ་རེད། ལྟ་བ་ནོར་བ་རེད་ཟེར་ལབ་དགོས་བྱུང་ན། ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད་བསམ་བྱུང་། ད་ཡིན་པས་ནས་སྔོན་མ་ང་ཚོ་བོད་ལ་བསྡད་དུས་ད་ས་ཁུག་ལུང་ཁུག་ལ་བསྡད་བསྡད་དུས་ཙང་ནས། ད་ལྟ་བ་ནོར་བསྡད་རེད་ལབ་དུས་ཙང་ནས་ནོར་བ་ཡིན་པ་གཞི་བཞག་བྱས། དེ་ནས་ནོར་བསྡད་རེད་སྐད་ཆེན་པོ་བརྒྱབ་བསྡད་ན་ཡང་། དེ་ནས་སྐྱོན་ཟེར་ཡོད་མ་རེད་བ། ད་ཡིན་ན་ད་ལྟ་འཛམ་བུ་གླིང་ད་ང་རང་ཚོ་བོད་པ་དེ་ཅིག་འཛམ་གླིང་ལ་ཕར་ག་རེ་ཟེར། ལུང་པ་ཁུག་ཀྱོག་དེ་ནས་མར་ཐོན་བྱས་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་སླེབས་ཚར་དུས་ཙང་ནས། ད་ཡང་ཅིག་མིའི་གི་རྣ་བ་ལ་འགྲོ་ཡག་གི་སྐད་ཆ་ཅིག་བཤད་དགོས་རེད་མ་གཏོགས་ཅིག་གི་སྐལ་པ་སྔ་མོ་ང་ཚོས་ཅིག་བཤད་བསྡད་ཡག་གི་སྐད་ཆ་དེ་ཚོ་མུ་མཐུད་ནས་བཤད་བསྡད་ན། དེ་ནས་ཅིག་ང་ཚོ་མི་གཞན་དག་དང་མཉམ་དུ་འགྲོ་ཡག་ལ་དཀའ་ལས་ཁག་པོ་ཡོང་གི་རེད་པ། མདོར་ན་ང་རང་ཚོའི་གི་ཅིག་བོད་པ་ཚོའི་གི་ལོ་རྒྱུས་བཤད་དུས་ཙང་ནས་མང་ཆེ་དེ་ག་རེ་བྱེད་དགོས་རེད་ཟེར་ན། གཞན་གྱི་ཟེར་སྒྲོས་ཀྱི་རྗེས་སུ་འབྲངས་ནས་མི་གཅིག་སྔོན་མ་མི་གཅིག་བྲིས་ཡོད་ན་དེའི་གི་རྗེས་སུ་འབྲངས་ནས་བཤད་པ་མ་གཏོགས་པའི་གི་ཅིག་སོ་སོ་རང་ཉིད་ཀྱིས་དཔྱད་པ་བྱས་ནས་བཤད་མཁན་དེ་ཉུང་ཉུང་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྔོན་མ་མི་གཅིག་གིས་པའི་བཤད་སྟངས་ནོར་ཡོད་པ་ཡིན་པ་ན་དེའི་རྗེས་འབྲང་པ་ཚང་མ་ཡིན་ན་ཡང་རང་བཞིན་གྱིས་ནོར་འགྲོ། ད་གལ་སྲིད་ནོར་འཁྲུལ་ཡོ་བསྲང་བྱེད་དགོས་བསམ་པ་ཡིན་པ་ན། དང་པོ་གཅིག་བློ་གཟུ་བོར་གནས་པ་ཅིག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གཞན་གྱི་ཟེར་རྗེས་སུ་མ་འབྲང་བ་ཅིག་དགོས་ཀྱི་ཡོད་རེད། དེའི་སྟེང་དུ་སོ་སོ་རང་ཉིད་ཀྱི་རྣམ་དཔྱོད་ཀྱི་རྩལ་ལ་བརྟེན་ནས་བརྟག་དཔྱད་དང་ཞིབ་འཇུག་མཐིལ་ཕྱིན་པ་ཅིག་བྱེད་དགོས་རེད། དེ་འདྲ་ཅིག་བྱེད་ཐུབ་པ་ཡིན་པ་ན། ཨ་ནི་གཞི་ནས་ང་ཚོའི་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཅིག་བདེན་པ་མ་ཡིན་པ་དང་། ཅིག་གིས་ད་ག་ནང་བཞིན་གྱི་ནོར་འཁྲུལ་ཡོད་བསྡད་པ་དེ་གའི་དེ་ཚང་མ་ལོ་ཅིག་སྐྱོན་ཡོ་བསྲང་བྱེད་ཐུབ་ཡག་ཅིག་དང་། བདེན་པ་ར་སྤྲོད་བྱེད་ཐུབ་ཡག་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་ད་དེ་རིང་ཡིན་དུས་ཙང་ནས་ད་དེ་རིང་ངས་སྤྱི་བཏང་བྱས་པ་ཡིན་ན་ངས་དེ་དེ་བཤད་ཡག་རུ་དེ་དོན་དག་རུ་དེ་མང་པོ་ཞེ་པོ་ཅིག་ཡོད་ད། ད་ཅིག་ཅར་བ་དང་རིམ་གྱིས་པའི་སྐོར་དེ་ལ་མང་པོ་ཞེ་པོ་ཅིག་ཡོད། དེའི་རྗེས་ལ་ཡང་ག་རེ། ཨ་ནི་ཅིག་ང་ཚོས་བཀའ་བརྒྱུད་པའི་རྣལ་འབྱོར་བཞི་རིམ་ཟེར་གསུང་གི་ཡོད་རེད་པ། ཉམས་སྐྱེ་ཚུལ་ཅིག་རྣལ་འབྱོར་བཞིའི་རིམ་པ་ཟེར་གསུང་གི་ཡོད་རེད་པ། ད་དེ་ཡང་རྣལ་འབྱོར་བཞི་རིམ་ཟེར་ཡ་དེ་ཡང་བཀའ་བརྒྱུད་པ་དེ་ཚོའི་གི་རྟོག་བཟོ་རེད། དེ་བཀའ་མདོ་རྒྱུད་ཀྱི་ནང་ལ་ཡོད་མ་རེད་ཟེར་བྱས་ཡང་དེ་འདྲའི་དགག་པ་རྒྱག་མཁན་ཅིག་ཡོང་གི་ཡོད་རེད་པ། བྱས་ཙང་དེའི་རྒྱུ་མཚན་བརྟེན་དེའི་སྐོར་ལ་ངས་ཏོག་ཙམ་ཞུ་དགོས་བསམ་སོང་། དེའི་དུས་ཚོད་མི་འདུག་ཨོ། ད་ནང་བཞིན་གྱི་ད་གང་ལྟར། ད་དུས་ཚོད་མེད་པ་ཅིག་དང་། ད་མ་འོངས་པ་ལ་ཡང་དུས་ཚོད་བྱུང་བ་ཡིན་མིན་ན་ཨ་ནི་རིམ་པས་བཞིན་དུ་ཅིག་ཞུ་ཆོག་པ་རེད་པ་ཅིག་དེ་འདྲ་ཞུ་ཡག་རེད་པ་འདུག་ཟེར་ཡིན། དེ་ནས་སྤྱི་བཏང་གི་ག་རེ་ཞུ་བས། ད་ཡ་དེ་ཞུ། རེད་རེད། སྤྱི་བཏང་ད་ད་རེས་ ང་ཚོས་དགུན་ཆོས་དེ། ཨ་ནི་གསུང་ཆོས་དེ་ང་རང་ངོས་ནས་ད་དེ་གང་ཐུབ་ཐུབ་རུ་ཅིག་སྤུས་དག་དག་རུ་བྱས་བྱས་ཞུས་པ་རེད། ཡིན་ན་ཡང་ཅིག་སོ་སོའི་བསམ་པ་ནང་བཞིན་ཅིག་བརྒྱ་ཆ་100་ཡག་པོ་ཅིག་བྱུང་སོང་བསམ་པ་རུ་ཅིག་དྲན་གྱི་མི་འདུག་ད་ཡིན་པ་ཡིན་ན་ཡང་ད་རྟེན་འབྲེལ་གྱི་ཆོ་ག་ས་ཁ་མ་ཆོད་ཙམ་ཟེར་ན་འདྲ་འདུག་གང་ལྟར་ཅིག་རྣམ་པ་ལྷན་རྒྱས་ཚོ་ཅིག་ཐུག་པ་མ་ཡོང་ཙམ་ཞིག་ད་ངས་ཞུ་ཐུབ་ཡོད་རེད་བསམ་དྲན་གྱི་འདུག་འདི་འདྲ་ཡིན་དུས་ཙང་ད་ཕལ་ཆེར་བོད་ཀྱི་ལོ་གསར་དེའི་གཡས་གཡོན་དུ་བ་ཅིག་ལ་ཡ་གཅིག་བྱས་ན་ད་ང་ཚོ་ཅིག་བཙུན་མའི་གི་བཤད་གྲྭ་ཚོའི་ཆེད་དུ་ཡང་ཅིག་བདུན་ཕྲག་གཅིག་ཅིག་ད་འདི་འདྲའི་ཅིག་ཡང་ཅིག་ཆོས་བཤད་ཡ་རོགས་འདི་འདྲའི་ཅིག་བྱས་ན་བསམ་དྲན་སོང་། ད་ཡིན་པ་ན་ཡང་དུས་ཚོད་ཀྱི་གཏན་འབེབས་དང་ཅིག་ཉིན་གྲངས་ཀྱི་གཏན་འབེབས་དེ་ད་ཞུ་ཐུབ་མེད། ད་ཅིག་བློ་ལ་འདི་ཅིག་བྱས་ཐུབ་ན་བསམ་བློ་ལ་འཆར་བ་ཙམ་ཞིག་རེད་མ་གཏོགས་པའི་གི་ཞིབ་ཕྲའི་གི་མཛད་རིམ་ད་ལྟ་བསྒྲིགས་ཡོད་མ་རེད། ད་དེ་ནས་གར་ས་དེ། ད་དེའི་རྗེས་ལ་ཡང་ཁོ་རང་ཚོའི་བཤད་གྲྭ་རྣམ་པ་ཚོའི་གི་བཤད་གྲྭ་ཁག་གི་ཅིག་གར་ས་དེ་དེ་བྱས་སོང་ང་། མཎྜལ་སྐུ་གསུང་ཐུགས་རྟེན་ཕུལ་དགོས་ཡོད་གསུངས་འདུག་བ། ད་མཎྜལ་སྐུ་གསུང་ཐུགས་རྟེན་དེ་གང་ཚོགས་རོགས་ད་དེ། ང་རང་དངོས་སུ་ཕ་གིར་ཡོད་ན་ད་མཎྜལ་སྐུ་གསུང་ཐུགས་རྟེན་ཅིག་ཕུལ་ན་ཡང་ལེན་པོ་རུ་འདུག་སྟེ། ད་དེ་ད་འདི་ཅིག་ག་རེ་རེད། དྲ་ལམ་བརྒྱུད་ནས་ད་མཎྜལ་སྐུ་གསུང་ཐུགས་རྟེན་ཕུལ་ན་ཡང་བཞེས་མཁན་གྱིས་བཞེས་ཐུབ་ཀྱི་མ་རེད་ལ། ཕུལ་མཁན་གྱིས་ཕུལ་ཐུབ་ཀྱི་མ་རེད་བ། ད་ཡིན་ན་ཡང་ད་ཅིག་ཕུལ་བའི་ཚུལ་འདྲ་བོ་ཅིག་མོས་པ་འདྲ་བོ་བྱས་བྱས། ད་ངོ་མ་ཨ་ཕོ་ཧོར་ཟེར་མ་རེད་དེ་ཅིག་གིས་ལབ་པ་རེད་ཟེར་འདུག་བ། ཨ་ཕོ་ཧོར་ཅིག་གིས་ལོ་རྒྱུས་བཤད་འདུག་ཨ་ཕོ་ཧོར་ཟེར་ད་དེ། བླ་མའི་གི་མར་དབང་གནང་ཡོང་དུས་ས་ནས། ག་དུས་ཡིན་ན་དབང་ཐོབ་པའི་མོས་པ་མཛོད་ཟེར་བྱས་གསུངས་བསྡད་ཡོད་རེད་བ། དེ་ནས་ཁོས་ཀྱིས་ད་དེ་ལ་གོ་རྒྱུ་འདུག་དེ་ཡག་པོ་འདུག་བསམ་འདུག་བ། དེ་ཁོ་རང་གིས་མར་ཅིག་བཏོན་ནས། བླ་མ་ཁྱོད་རང་ལ་དབང་ཡོན་ཕུལ་བྱུང་སྙམ་པའི་མོས་པ་མཛོད་ལབ་དེ་ཁོ་རང་མར་བསྡུ་གསོག་བརྒྱབ་སོང་ཟེར་བ། འོ་ད་དེ་ནང་བཞིན་ཆགས་ཀྱི། ད་དེའི་རྗེས་ལ་དེ་ཟུར་མང་གིས་ང་ཚོ་བཤད་གྲྭ་ནས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་ཡོད་གསུང་གི་འདུག་ད་ཡིན་ན་དེ་མེག་དེ་ཨོན་བྱས་ན་མ་གཏོགས་ཅིག་ངས་ཁྱེད་ཀྱིས་ཐུགས་རྗེ་ཆེ་གསུངས་ན་ངས་གོ་གི་མ་རེད་དོ། ལགས་སོ། སློབ་གསོ་དེ་གང་གིས་མཚན་པའི་འོད་སྟོང་འབར་བའི་འཛམ་གླིང་ཤར་ནུབ་ཟིལ་གྱིས་གནོན། མདོ་སྔགས་རིག་གཞུང་ཀུན་ལ་མཁྱེན་དཔྱོད་མཁའ་ལྟར་ཡངས་པའི་འགྲན་ཟླ་དང་། ཁྱད་ཆོས་རྩོམ་ལ་ངག་དབང་སྐྱོབ་པའི་མི་ཡི་སེང་གེའི་སྟོབས་བཅུ་མངའ། འཕྲིན་ལས་གཅིག་ཏུ་བསྡུས་པ་རྒྱལ་བའི་དབང་པོ་ཀརྨ་པ་ལ་འདུད། ཅེས་ཕྱག་འཚལ་བའི་མཆོད་ཚིག་མེ་ཏོག་ཆུན་པོ། སྔོན་དུ་བཏང་ནས་སྲིད་གསུམ་སྐྱེ་འགྲོ་ཀུན་གྱི་མ་འདྲེས་པའི་མཛའ་བཤེས་ཆེན་པོར་གྱུར་པ། ཁམས་གསུམ་ཆོས་ཀྱི་རྒྱལ་པོ་དཔལ་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ། ཨོ་རྒྱན་འགྲོ་འདུལ་འཕྲིན་ལས་དབང་གི་རྡོ་རྗེ་མཆོག་ལ། དགའ་དད་སྤྲོ་གསུམ་གྱི་སྒོ་ནས་རང་རེའི་བཀའ་བརྒྱུད་པའི་བཤད་གྲྭའི་མཁན་སློབ་སྡེ་ཡོངས་ཀྱི་ཚབ་བྱས་ནས། ཐོག་མར་སྒོ་གསུམ་མི་ཕྱེད་དང་བའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་རྒྱལ་དབང་བཀའ་བརྒྱུད་པའི་བཤད་གྲྭ་ཁག་གི་སྤྱི་མཐུན་གྱི་ཞུ་དོན་སྙིང་པོ་ནི། བར་ལམ་ཕྱི་ནང་གི་རྒྱུ་རྐྱེན་སྣ་ཚོགས་ལ་བརྟེན་ནས་བཀའ་བརྒྱུད་པའི་སྤྱིའི་ཆོས་ཚོགས་ཀྱི་མཛད་སྒོ་ཁག་ཏུ་རྒྱལ་དབང་མཆོག་དངོས་སུ་ཆིབས་བསྒྱུར་བསྐྱངས་མ་ཐུབ་པ་དེས་བོད་ཀྱི་ཁ་དཔེ་ལ། རྟ་རྒན་མཁལ་མ་དགེ་བསྙེན་བེ་རི་ན་ཤུལ་གཉིས་རེད་ཅེས་པ་ལྟར་ཡུན་རིང་པོ་ཞིག་ལ་ཞར་རྒྱུག་གསུམ་མཐུན་གྱི་བསྐལ་པ་ཆད་པས་མ་སྨད་ཀྱི་ཟླ་འཕྲོ་ལྟ་བུར་ལུས་ནས་ཅི་བྱ་གཏོལ་མེད་དུ་གྱུར། འོན་ཀྱང་རྣམ་འདྲེན་བཞི་པོའི་རང་ལུགས་ཟླ་དཀར་ཞལ་ནས་མཐའ་ཀླས་འགྲོ་ཁམས་སྤྱི་དང་། བྱེ་བྲག་བདག་ཅག་འགྲོ་མགོན་བཀའ་བརྒྱུད་པའི་རྗེས་འཇུག་རྣམས་ལ་ཐུགས་བརྩེ་ཆེན་ཡེ་ཤེས་ཀྱི་ཀློང་ནས་གཟིགས་ཏེ། ད་ལན་དྭགས་པོ་ཆོས་བཞིའི་གསུང་ཆོས་བཀའ་དྲིན་བསྐྱངས་པ་དེ་ང་ཚོའི་བཤད་གྲྭ་ཁག་དགུ་ཙམ་མ་ཟད། འཛམ་གླིང་དད་ལྡན་མི་མང་ཡོངས་རྫོགས་སྐོམ་པ་ཆུ་ལ་འཕྲད་པ་ལྟར་དམ་པའི་ཆོས་ལོངས་སུ་སྤྱོད་རྒྱུའི་སྐལ་བཟང་གི་གོ་སྐབས་བྱུང་ཞིང་། གང་གི་ཐུགས་བརྩེའི་ལྗོན་པའི་གྲིབ་བསིལ་འོག་ཏུ་བཅུད་ཟབ་རྒྱས་ཀྱི་ཆོས་ཀྱི་སྒྲ་དབྱངས་སྒྲོག་པའི་སྐུ་དྲིན་ལས་སྟོང་གསུམ་མི་མཇེད་འཇིག་རྟེན་གྱི་ཁམས་འདིར་རིན་པོ་ཆེ་སྣ་བདུན་གྱིས་བཀང་སྟེ་ཕུལ་ན་ཡང་གཞལ་དུ་མ་མཆིས། འོན་ཀྱང་རྗེས་འཇུག་ཀུན་གྱིས་དད་དང་མོས་གུས་དྲག་པོས་བཀའ་དྲིན་ཞུ། མགོན་སྐྱབས་དཔུང་གཉེན་དུ་བཞུགས་པ་གོར་མ་ཆག་དེ་ཡང་ཨོ་རྒྱན་རིན་པོ་ཆེ་ཆེན་པོའི་ཞལ་ནས། དད་པ་ཅན་གྱི་གང་ཟག་ཕོ་མོ་ལ། པད་འབྱུང་གང་དུ་མ་བཞུགས་ཕོ་ཉ་ཡོད། ཅེས་གསུངས་པ་ལྟར་སྐུ་ངལ་ཚད་མེད་ཐོག་ང་ཚོའི་བཤད་གྲྭ་བ་ཁག་དགུ་རྣམས་ལ་དྲ་ལམ་བརྒྱུད་ནས་དམིགས་བསལ་དུ་རྒྱལ་དབང་ཡིད་བཞིན་ནོར་བུ་ཕར་མཇལ་རྒྱུ་ཡོད་པ་ཚུར་གཟིགས་རྒྱུ་ཡོད་པའི་གོ་སྐབས་གནང་བའི་ཁར་གདམས་ཟབ་མན་ངག་གི་རྒྱུན་སྤྲོ་བ་མཛད། གསུང་ཆོས་ཟབ་རྒྱས་གནང་བར་དགའ་དད་སྤྲོ་གསུམ་གྱི་སྒོ་ནས་བཀའ་དྲིན་ལྷག་ལྷག་ཏུ་ཆེ་ཞུ་རྒྱུ་ཡིན། མ་ཟད་བཀའ་བརྒྱུད་སྨོན་ལམ་དེ་ཡང་འདི་ལོ་དངོས་སུ་ཚོགས་མ་ཐུབ་ན་ཡང་བཀའ་བརྒྱུད་དགུན་ཆོས་བཞིན་དུ་རྒྱལ་དབང་མཆོག་གིས་དེའི་སྐབས་སུ་དྲ་ལམ་ཐོག་ནས་གསུང་ཆོས་བཀའ་དྲིན་བསྐྱང་རྒྱུ་སྐྱབས་འཇུག་ཞུ་རྒྱུ་ཡིན། མགོན་པོ་གང་ཉིད་ཆོས་ཕྱོགས་ལ་བཞུགས་པའི་དུས་ཡུན་དེར་རང་དོན་དུ་ཐོས་བསམ་སྒོམ་གསུམ། གཞན་དོན་དུ་འཆད་རྩོད་རྩོམ་གསུམ། ཉེ་དོན་དུ་མཁས་བཙུན་བཟང་གསུམ་ཁོ་ནས་དུས་འདའ་བར་བཞུགས་པ་ལ། བདག་ཅག་རྗེས་འཇུག་པ་ཡོངས་ཀྱི་སེམས་སུ་སྐུ་ཉིད་དངོས་སུ་ཚོགས་དབུས་ལ་ཕེབས་པ་ལྟ་བུ་དགའ་བ་དད་པ་ཞི་བདེ་དང་སྤྲོ་སྣང་གིས་ཁྱབ་སྟེ་སྤོབས་པ་དང་གསོན་ཤུགས་གསར་པ་རྒྱས་ཤིང་། མཚམས་སུ་ཞུ་གསོལ་འདེབས་ཀྱིན་སྒྲུབ་མཆོད་མར་མེ་དར་གསུམ་གྱི་གདམས་ཟབ་མན་ངག་གི་ཆུ་གཏེར་ཇི་སྙེད་ཅིག་ཡོད་པ་དེ་དག་དུས་དབང་གིས་རྐྱེན་པས་མག་མོག་ཏུ་གྱུར་པའི་སྐབས་འདིར་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་གིས་གནས་གསུམ་གྱི་ཐུགས་འགན་དུས་སུ་སྨིན་ནས། ད་ལྟའི་ཆར་བླ་མ་50་པའི་འགྲེལ་པ་རྒྱ་ཡིག་ཐོག་ལྗགས་རྩོམ་མཛད་ཟིན་པ་དང་། རྗེ་སྒམ་པོ་པས་མཛད་པའི་དྭགས་པོ་ཐར་རྒྱན་གྱི་འགྲེལ་པ་མཛད་བཞིན་པ་ལ་དགའ་མགུ་ཡི་རངས་ཞུ་རྒྱུ་དང་། ད་དུང་བོད་ཡིག་ཐོག་ཏུ་བླ་མ་50་པའི་འགྲེལ་པ་དང་། དྭགས་པོ་ཆོས་བཞིའི་འགྲེལ་པ་ལྗགས་རྩོམ་གནང་རྒྱུའི་གསོལ་འདེབས་ཞུ་རྒྱུ་ཡིན། དེ་ཙམ་མ་ཟད་རང་རེ་སློབ་གཉེར་བ་ཡོངས་ལ་གཞུང་ཆེན་ཁག་གི་མཛད་མཚམས་འཇོག་མ་ཤེས་པ་དང་ཚིག་གི་གནད་བཀྲོལ་མ་ཐུབ་པ། ཐ་ན་གཞུང་གཅིག་གི་མཚན་ཉིད་ཡིན་ན་ཡང་བཤད་གྲྭ་རེ་ལ་འཇོག་མཚམས་མི་འདྲ་བ་རེ་ལྟ་བུ་སོགས། དཀའ་ཁག་འཕྲད་པ་འདི་དག་ལ་མཐའ་དཔྱོད་དང་དཔྱད་མཚམས་ཁ་གསལ་པོ་ཡོད་པ་ཞིག་ལྗགས་རྩོམ་མཛད་གནང་རོགས་ཅེས་གསོལ་བ་ཕུར་ཚུགས་སུ་འདེབས་པ་ལགས་སོ། སླད་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་སྐུ་ཚེ་བརྟན་ཅིང་གསང་གསུམ་གྱི་ཡོན་ཏན་ཐམས་ཅད་ཟླ་བ་དབྱར་གྱི་ངོ་ལྟར་གོང་ནས་གོང་དུ་འཕེལ་བ་དང་། སྐུ་གེགས་ཀྱི་མཚན་མ་མཐའ་དག་དམིགས་མེད་དུ་ཞི་ནས་འགྲོ་བའི་བསོད་ནམས་ཀྱི་དཔལ་དུ་རབ་གསལ་ཆུ་ཤེལ་གྱི་མདངས་ལྟར་ལྷམ་མེར་བཞུགས་ཏེ། ཟབ་མོ་གནས་ལུགས་ཀྱི་དོན་དབྱངས་སུ་དྲངས་ནས་སྲིད་པ་གསུམ་ལ་སྒྲོག་ཅིང་མཁྱེན་དཔྱོད་ཤེས་རབ་ཀྱི་གཤོག་ཟུང་ཡངས་པོ་ལྷ་ལམ་དབྱིངས་སུ་འཕགས་ནས་ལྟ་ངན་མུན་པའི་ཚོགས་རྣམས་ལྷག་མེད་དུ་བཅོམ་སྟེ་མ་ཞི་མི་ཞི་ཞི་བར་མི་འགྱུར་བར་རྟག་བརྟན་གཡུང་དྲུང་གི་གཤིས་སུ་བཞུགས་པར་མོས། སླར་སྨྲས་པ། བདག་ཅག་འདི་ནས་ཚེ་རབས་ཐམས་ཅད་དུ་རྒྱལ་མཆོག་ཀརྨ་པ་ཡི་རྗེས་སུ་བྱང་ཆུབ་སྟོབས་ཀྱི་རིགས་ཀྱི་བདག་པོར་གྱུར་ནས་ཕྲིན་ལས་སྤེལ་བའི་ནུས་ཐོབ་ཤོག་སརྦ་མངྒ་ལཾ། ད་མཁན་པོ་རིན་པོ་ཆེ་ཉམས་ཞེ་པོ་བཏང་སོང་ད། སྔོན་མ་ང་ཚོ་དེ་ག་རེ་དེ་དགུན་ཆོས་ལ་དེ་དབུ་མཛད་བྱེད་དུས། དེ་ནས་མཁན་པོས་དེ་ག་རེ་དེ་སྔོན་མ་དེ་རོལ་མོ་སིལ་སྙན་ཞེ་དྲག་བརྡུང་མྱོང་མི་འདུག་དེ་ནས་རོལ་མོ་ཁ་སིལ་སྙན་ཁ་ཤས་བརྡུང་ཁོ་ཚོ་ཅི་ལྟར་མཁན་པོ་ཁ་ཤས་ཕྱག་ལ་ཆུ་བུར་བརྡོལ་ནས་ཆུ་ལྒང་ཐོན་ནས་དཀའ་ལས་ཞེ་པོ་རྒྱག་རེད་ད། ཐུགས་རྗེ་ཆེ། ད་དེ་སྐད་དེ་ཚོ་ངས་ལ་བསད་བཞག་ན་ཡང་ངའི་སྐད་གོ་མ་ད། ད་དེ་ནས་ད་ད་རེས་ཅིག་དགུན་ཆོས་ལ་ཡ་ད་འདི་འདྲའི་པའི་ ག་རེ་ཞུ་ད། ཟབ་རྒྱས་ཀྱི་ཆོས་ལ་བའི་འཆད་ཉན་བྱེད་ཡག་རུ་བྱུང་པ་འདི་ང་རང་ཡིན་ན་ཡང་བའི་ཅིག་སྐལ་པ་བཟང་པོ་ཡིན་བསམ་པ་དང་། ཨ་ནི་ཅིག་འདི་འདྲ་བོའི་གི་ཅིག་གོ་སྐབས་གསོལ་རས་གནང་པ་དེ་ལ་ཡང་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་ཡག་ཡིན། ད་དེ་ཡང་གཙོ་བོ་ང་ཚོའི་སྐྱབས་རྗེ་ཟུར་མང་གར་དབང་རིན་པོ་ཆེ་རེད། ང་ཚོའི་ཨ་ནི་ཅིག་ཟུར་མང་གི་དགོན་སྡེ་གྲྭ་ཚང་ཅིག་བཤད་གྲྭ་ཁྱེད་རང་ཚང་མ་རོ་ལ་ཡང་ཅིག་འདི་འདྲའི་གི་ཅིག་གསུང་ཆོས་བྱེད་ཡག་གི་གྲ་སྒྲིག་དང་། ཨ་ནི་དེ་བྱེད་རོགས་གྱིས་བྱས་བྱས་རེ་སྐུལ་གནང་པ་དེ་ཚོ་ཚང་མ་རོ་ལ་ཡག་པའི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡག་ཡིན། ད་དེ་ནས་ད་ང་མང་པོ་ཞེ་དྲག་ཞུ་ཡག་སྐལ་མི་འདུག་ད་ང་རང་འདུག་སེ་ཕར་ལྟ་བསྡད་དུས་ཙང་ནས་ད་ཅིག་སྤྱིར་བཏང་ང་རང་ད་ཅིག་པའི་སྒྲུབ་བརྒྱུད་གོང་མ་ཚོ་ནང་བཞིན་གྱི་པའི་སྤངས་རྟོགས་ཀྱི་ཡོན་ཏན་རེད་པ་དེ་འདྲ་ད་གང་ཡང་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་ག་རེ་ཞུ་བ་ད་ཅིག་དེང་སང་ཅིག་དུས་སྙིགས་མ། ཨ་ནི་ད་ཅིག་དེའི་ནང་ནས་ཅིག་བཀའ་བརྒྱུད་ཀྱི་བསྟན་པ་འདི་ཏོག་ཙམ་ཅིག་ཉག་ཕྲ་བོ་རུ་དེ་འདྲ་ཅིག་ཡིན་པའི་གི་སྐབས་འདི་ལ་ཡ་ད་ཅིག་སོ་སོ་ཡིན་ནའི་ཅིག་སེམས་ཤུགས་རུ་སྐྱེས་བྱས། ད་ལྷག་པར་དུ་ད་ལོ་གཅིག་གཉིས་ཀྱི་ནང་ལོགས་ང་ལ་ཡག་པའི་ཚོར་བ་རུ་ག་རེ་བྱུང་ཟེར་ལབ་ཡིན་ན། ད་ང་རང་ཡིན་ནའི་ཏོག་ཙམ་ཅིག་ག་རེ་ཞུ་བ་ད་ཅིག་ཚེ་རིང་པོ་རུ་ཅིག་བསྡད་དགོས་ས་རེད་བསམ་ས་རུ་ཅིག་དེ་འདྲ་རུ་ཅིག་དྲན་སོང་། ད་སྔོན་མ་ཡིན་ན་དེ་ཚོར་བ་རུ་ཞེ་དྲག་ཡོང་གི་མེད། ད་ཡིན་ནའི་ངས་རྒྱུ་མཚན་རུ་ཁ་ཤས་ཤིག་མཐོང་བྱས། འོ་ད་ཅིག་མ་འོངས་ད་ལྟ་ཅིག་ག་རེ་ཞུ་བ་ཡིན། བསྟན་པ་རྒྱས་པ་དང་འགྲོ་བའི་དོན་གྱི་ཆེད་དུ་ཏོག་ཙམ་ཅིག་སོ་སོ་བསྡད་པ་ཡིན་ན་ཡང་སོ་སོ་ལ་ནུས་པ་ཡོད་པའི་སྐད་ཆ་མ་རེད། དེ་ཡིན་པ་ཡིན་ན་ཡང་ད་ཅིག་སོ་སོ་མ་གཏོགས་ཅིག་གིས་ད་ཅིག་སོ་སོས་ཅིག་མ་བྱས་ན་འགྲིག་གི་མི་འདུག་ད་ཅིག་མིས་བྱས་འགྲོ་གི་རེད་བསམ་ནས་རེ་བ་བརྒྱབ་ན་འགྲིག་ས་མ་རེད། ལྷག་པར་དུ་ད་ཅིག་མ་འོངས་པ་ལ་ཡ་ཅིག་རྒྱལ་བ་ཡབ་སྲས་འདི་འདྲས་ད་ཅིག་བཀའ་བརྒྱུད་ཀྱི་རྒྱལ་བ་ཡབ་སྲས་མུ་མཐུད་ནས་ཕེབས་ཀྱི་རེད་དེ། ཡིན་ན་ཡང་ཁོ་ཚོས་གནང་འགྲོ་གི་རེད་བྱས་བྱས་ད་པའི་སྐུ་ངལ་དང་འོ་བརྒྱལ་ཚང་མ་ལ་ཁོ་ཚོས་ག་རེ་གཡུག་བཞག་ན་འགྲིག་གི་མི་འདུག་དེ་རིང་ཡིན་དུས་ཙང་ད་ཅིག་པའི་དཀའ་ངལ་དང་སྡུག་བསྔལ་ར་ག་རེ་བྱུང་བ་ཡིན་མིན་ནི་ཅིག་སོ་སོས་ལེན་ཐུབ་ན་བསམ་པ་ར་ཅིག་དེ་འདྲ་ཅིག་གི་པའི་ག་རེ་ཞུ་ཡ། སྤོབས་པ་ར་བྱས་བྱས། ད་ཅིག་ཚེ་ཡིན་ན་ཅིག་ཏོག་ཙམ་རིང་པོ་རུ་བསྡད་ཐུབ་ཡག་ཅིག་ད་ག་ཚོད་བར་དུ་བསྡད་ཐུབ་ཟེར་ཡག་དེ་ད་ངས་བཤད་ཐུབ་མ་རེད། ད་ཡིན་པ་ཡིན་ན་ཅིག་ཚེ་ཕྱི་ག་ཚོད་རིང་རིང་རུ་ཅིག་བསྡད་ཐུབ་ཡག་རུ་ད་དེ་འདྲ་ཅིག་གི་པའི་སེམས་བསྐྱེད་རུ་ཅིག་དང་ཨ་ནི་ད་ཅིག་དེ་འདྲ་ཅིག་གི་པའི་ཅིག་ག་ཚོད་ཡ་སེམས་ལ་ཡ་ཚོར་བ་རུ་དེ་འདྲ་རུ་བྱུང་སོང་། ད་དེ་ཡིན་དུས་ཙང་ད་ལོ་སྤྱིར་བཏང་བྱས་པ་ཡིན་ན་ད་ང་རང་གི་ཅིག་ལོ་ཁག་རུ་ཅིག་ཐུགས་སུ་འཁེལ་ཡོད་རེད། ད་ཡིན་པ་ཡིན་ནའི་ཅིག་ང་ཚོའི་དགོན་སྡེ་ཁག་ནས་དཔེ་མི་སྲིད་པའི་ད་ཅིག་ང་རང་ཆེད་དུ་ཅིག་ཞབས་བརྟན་རིམ་གྲོ་འདི་ཚོ་དཔེ་ཅིག་གནད་ལ་སྨིན་པ་ཡག་པོ་ཞེ་པོ་བསྒྲུབས་གནང་སོང་། དེ་ཚོ་ཚང་མ་རོ་ལ་ཡག་པའི་ཐུགས་རྗེ་ཆེ་ཞུ་བཀའ་དྲིན་ཆེ་ཞུ་ཡག་ཡིན། ད་དེ་ནས་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་ཅིག་རྣམ་པ་ལྷན་རྒྱས་ཚོ་གིས་ཐུགས་འགན་སྨོན་ལམ་གནང་གི་རེད། ང་རང་གི་ངོས་ནས་ཡིན་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ད་ཅིག་སེམས་ལ་ཡང་དེ་འདྲའི་གི་ཅིག་ག་རེ་ཞུ་ད་བསྟན་པ་ལ་ཡང་དང་འགྲོ་བའི་དོན་དུ་མུ་མཐུད་ནས་ཅིག་ཞབས་ཕྱི་རུ་ཞུ་ཨང་བསམ་པ་རུ་ཅིག་ད་དེ་འདྲ་ཅིག་གི་སེམས་བསྐྱེད་རུ་ཡོད་ལ། ད་ཅིག་ཚེ་ད་གཙོ་ཆེ་ཤོས་རུ་ཅིག་ཚེ་རིང་པོར་གནས་ཡག་དེ་གལ་ཆེན་པོ་ཅིག་ཡིན་ས་རེད་བསམ་དྲན་འདུག་ངས་ཅིག་བླ་མ་གོང་མའི་རྣམ་ཐར་མང་པོ་མཇལ་ཡོང་དུས་ཙང་ད་སྐུ་ཚེ་རིང་པོ་མ་བཞུགས་དུས། ད་ཁོ་ཅིག་མཁས་བཙུན་གྲུབ་པའི་གི་རྣམ་ཐར་ག་ཚད་མི་དགོས་ག་ཚད་ཡོད་ནའི་སྐུ་ཚེ་མ་བཞུགས་ན་དེ་ཕན་ཐོགས་མི་འདུག་དེ་ནས་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ང་རང་གིས་དེ་འདྲ་པོ་ཅིག་བསམ་བློ་རུ་དེ་འདྲ་པོ་ཅིག་འཁོར་ནས་བསྡད་ཡོད། དེ་ནས་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཅིག་ཚང་མས་གི་དེ་དེ་བཞིན་དུ་འགྲུབ་པའི་གི་ཐུགས་སྨོན་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་དེ་ནས་ད་ལྟ་ངས་མར་གསལ་བསྒྲགས་མ་བྱས་གོང་ནས་ད་ལྟ་དེ་སྙན་ཞུ་ཕུལ་ཚར་སོང་། ངས་གསལ་བསྒྲགས་ཞུ་ཡ་དེ་ག་རེ་ཟེར་ན། བཀའ་བརྒྱུད་སྨོན་ལམ་དེ་ད་ལོ་ཚུགས་ཐུབ་ཀྱི་མེད་པ་ཡིན་ཙང་ད་དེའི་ཚབ་ཟེར་ནས་འདྲ་འདུག་ད་དེ་གི་མིང་ལ་ཡ་དེ་ནི་སྨོན་ལམ་དྲ་ཐོག་ལ་ཡ་སྨོན་ལམ་ཞིག་ཚུགས་ཡག་བྱས་བྱས་སྨོན་ལམ་ཚུགས་ཡག་གི་དུས་ཚོད་དེ་ང་ཚོ་དེ་སྤྱི་ཟླ་དང་པོའི་གི་ཏ་རིག་20ཐམ་པ་ནས་27བར་དུ། ཞག་པོ་བརྒྱད་ཀྱི་རིང་ལ་ཡང་སྨོན་ལམ་ཚུགས་ཡག་རེད། 20ཐམ་པ་ནས་27བར། དྲ་ཐོག་ནས་སྨོན་ལམ་ཚུགས་ཡག་རེད། ཁ་སང་སྔོན་མ་ངས་སྨོན་ལམ་ཚུགས་པ་ཡིན་པ་དེ་ནང་བཞིན་བྱས་དྲ་ཐོག་ནས་སྨོན་ལམ་ཚུགས་ཡག་རེད་ཡིན། ད་དེའི་ཁྱབ་བསྒྲགས་རུ་དེ་ངས་ཅིག་ཨིན་ཇི་དང་ཅིག་རྒྱ་སྐད་ཐོག་ལ་ཡང་ཏོག་ཙམ་ཅིག་མར་བཤད་ན་བསམ་དྲན་སོང་། ད་དེ་ཤེས་ཀྱི་ཡོད་མདོག་མདོག་བྱ་རོགས། མགྲིན་པ་གཟེངས་སུ་བསྟོད། 2020 was a difficult year for everyone because of the COVID-19 pandemic. And in 2021, it is not possible to hold the Kagyu Monlam in Bodh Gaya. So, from January 20th to January 27th, there will be a program of 8 days of prayers called Aspirations to the End Adversity. Like before, there will be different prayers every day. The sessions will start at 1300 GMT, and the prayers will be available in an e-book on the Dharma eBooks website. They have one Dharma eBooks website. OK，由于这个疫情的关系呢，就2020年呢，就是对于这个每一个人来说的话，都是非常辛苦的一年。而今年的这个2021年的这个祈愿法会也无法举行在菩提伽耶，所以呢，从这个月的这个20到27号，我会带领大家进行为期8天的网络共修，叫做除障祈愿共修。跟去年的这个祛病消灾的共修一样，我们每天都会念诵不同的内容。8天当中呢，每天的这个共修都会在格林威治啊，就是标准时间的这个13点钟开始。共修的法本也将在这个近期上传在这个Dharma eBook的这个正法电子是吧？正法网站是吧？电子书的这么一个网站上面，所以呢，之后大家都可以下载。ད་ང་ཚོ་འདི་འདོན་ཡ་ཡིན་ད། དེ་གསུང་ཡ་ཡིན་ད་ལ། འོ་རེད་ད། ད་ངས་འདི་གསུང་རོགས། འོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སྲིད་ཞིའི་དཔལ་འབྱོར་མ་ལུས་འབྱུང་བའི་གཞི། ཐུབ་པའི་བསྟན་པ་ཡུན་རིང་གནས་པ། དེ་འཛིན་བྱེད་པའི་སྐྱེས་བུ་དམ་པ་རྣམས། དཔལ་འབྱོར་བསྐྱེད་ཅིང་ཡུན་རིང་ཞབས་བརྟན་ཤོག། རྒྱལ་ཀུན་སྙིང་རྗེའི་རང་གཟུགས་ཀརྨ་པ། རྒྱལ་ཀུན་ཕྲིན་ལས་གཅིག་བསྡུས་ཀརྨ། རྒྱལ་ཀུན་གདུང་འཚོབ་དབང་བསྐུར་ཀརྨ་པ། ཨོ་རྒྱན་འགྲོ་འདུལ་ཕྲིན་ལས་ཞབས་བརྟན་གསོལ། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སྡུག་བསྔལ་སེམས་ཅན་ཐབས་ཀྱིས། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཕྱིར་བཞུགས་གྱུར། ད་དེ་ཡིན་ད། ན་མོ་གུ་རུ། བླ་མ་རྣམས་དང་ཡི་དམ་དཀྱིལ་འཁོར་ལ། ཕྱོགས་བཅུ་དུས་གསུམ་རྒྱལ་བ་སྲས་དང་བཅས། བདག་ལ་བརྩེར་དགོངས་བདག་གི་སྨོན་ལམ་རྣམས། ཇི་བཞིན་འགྲུབ་པའི་མཐུན་འགྱུར་བྱིན་རླབས། བདག་དང་བདག་གི་སེམས་ཅན་ཐམས་ཅད་ཀྱི། བསམ་སྦྱོར་རྣམ་དག་གངས་རི་ལས་བརྒལ་བའི། སྒོ་གསུམ་རྙོག་མེད་དགེ་ཚོགས་ཆུ་རྒྱུན་རྣམས། རྒྱལ་བ་སྐུ་བཞིའི་རྒྱ་མཚོར་འཇུག་གྱུར་ཅིག། ཇི་སྲིད་དེ་མ་ཐོབ་པ་དེ་སྲིད་དུ། སྐྱེ་དང་སྐྱེ་བའི་ཚེ་རབས་ཀུན་ཏུ། སྡིག་དང་སྡུག་བསྔལ་དགྲ་ཡང་མི་སྐྲག་ཞིང་། བདེ་དགའ་རྒྱ་མཚོའི་དཔལ་ལ་སྤྱོད་པར་ཤོག། དལ་འབྱོར་མཆོག་ཐོབ་དད་བརྩོན་ཤེས་རབ་ལྡན། བཤེས་གཉེན་བཟང་བསྟེན་དམ་པའི་ཆོས་ཐོབ་ནས། ཚུལ་བཞིན་སྒྲུབ་ལ་བར་ཆད་མ་བྱེད་པར། ཚེ་རབས་ཀུན་ཏུ་དམ་ཆོས་སྤྱོད་པར་ཤོག། ལུང་རིགས་ཐོས་པས་མི་ཤེས་སྒྲིབ་ལས་གྲོལ། མན་ངག་བསམ་པས་ཐེ་ཚོམ་མི་གནས་ཤོག། སྒོམ་བྱུང་བས་ཀྱི་གནས་ལུགས་ཇི་བཞིན་གསལ། ཤེས་རབ་གསུང་གི་སྣང་བ་རྒྱས་པར་ཤོག། རྟག་ཆད་མཐའ་བྲལ་དོན་གཉིས་གཞི་ཡི་དོན། སྒྲོ་སྐུར་མཐའ་བྲལ་ཚོགས་གཉིས་ལམ་མཆོག་གི། སྲིད་ཞིའི་མཐའ་བྲལ་དོན་གཉིས་འབྲས་ཐོབ་པའི། གོ་ཆོད་མེད་པའི་ཆོས་དང་འཕྲད་པར་ཤོག། སྦྱང་གཞི་སེམས་ཉིད་གསལ་སྟོང་ཟུང་འཇུག་ལ། སྦྱོང་བྱེད་ཕྱག་ཆེན་རྡོ་རྗེའི་རྣལ་འབྱོར། སྦྱང་བྱ་གློ་བུར་སྒྲིབ་པའི་དྲི་མ་རྣམས། སྦྱངས་འབྲས་སྒྲིབ་བྲལ་ཆོས་སྐུར་མངོན། གཞི་ལ་སྒྲོ་འདོགས་བཅད་པ་ལྟ་བའི་གདེང་། དེ་ལ་མ་ཡེངས་སྐྱོང་བ་སྒོམ་པའི་གདེང་། སྒོམ་དོན་ཀུན་ལ་རྩལ་སྦྱོང་སྤྱོད་པའི་མཆོག་ལྟ་སྒོམ་སྤྱོད་པའི་གདེང་དང་ལྡན་པ། ཆོས་རྣམས་ཐམས་ཅད་སེམས་ཀྱི་རྣམ་འཕྲུལ་ཏེ། སེམས་ཉིད་སེམས་མེད་སེམས་ཀྱི་ངོ་བོས་སྟོང་། སྟོང་ཞིང་མ་འགགས་ཅི་ཡང་སྣང་བ་སྟེ། ལེགས་པར་བརྟགས་ནས་གཞི་རྩ་ཆོད་པར། ཡོད་མ་མྱོང་བས་རང་སྣང་ཡུལ་དུ་གྲོལ། མ་རིག་དབང་གིས་རང་རིག་བདག་ཏུ་གྲོལ། གཉིས་འཛིན་དབང་གིས་སྲིད་པའི་ཀློང་དུ་འཁྱམས། མ་རིག་འཁྲུལ་པའི་ཚེ་མཐར་གཅོད་པ། ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི། གང་དུ་མ་ཡིན་ཟུང་འཇུག་མེད་ལ། མཐའ་བྲལ་སེམས་ཀྱི་ཆོས་ཉིད་རྟོགས་པ། དེ་ཡིན་ཤེས་བྱ་གང་གིས་མཚོན་པ་མེད། དེ་མིན་ཤེས་བྱ་གང་གིས་བཀག་པ་མེད། བློ་ལས་འདས་པའི་ཆོས་ཉིད་འདུས་མ་བྱས། ཡང་དག་དོན་གྱི་མཐའ་ནས་ངེས་པར། འདི་ཉིད་མ་རྟོགས་འཁོར་བའི་རྒྱ་མཚོར་འཁོར། འདི་ཉིད་རྟོགས་ན་སངས་རྒྱས་གཞན་ན་མེད། ཐམས་ཅད་འདི་ཡིན་འདི་མིན་གང་ཡང་མེད། ཆོས་ཉིད་ཀུན་གཞིའི་གསང་གནས་རིག་པར། སྣང་ཡང་སེམས་ལ་སྟོང་ཡང་སེམས་ཡིན་ཏེ། རྟོགས་ཀྱང་སེམས་ལ་གྲོལ་ཀྱང་རང་གི་སེམས། སྐྱེས་ཀྱང་སེམས་ལ་འགགས་ཀྱང་སེམས་ཡིན་པས། སྒྲོ་འདོགས་ཐམས་ཅད་སེམས་ལ་ཆོད་པ། བློས་བྱས་རྩོལ་བའི་སྒོམ་གྱིས་མ་བསླད་ཅིང་། ཐ་མལ་འདུ་འཛིའི་རླུང་གིས་མ་བསྐྱོད་པར། མ་བཅོས་གཉུག་མར་རང་བབས་འཇོག་ཤེས་པས། སེམས་དོན་ཉམས་ལེན་མཁས་ཤིང་སྐྱོང་བ། ཕྲ་རགས་རྟོག་པའི་རྦ་རླབས་རང་སར་ཞི། གཡོ་མེད་སེམས་ཀྱི་ཆུ་བོ་ངང་གིས། གཏི་མུག་རྙོག་པའི་དྲི་མ་དང་བྲལ་བའི། ཞི་གནས་རྒྱ་མཚོ་མི་གཡོ་བརྟན་པ། བདག་མེད་སེམས་ལ་ཡང་ཡང་བལྟས་པའི་ཚེ། རྟོག་མེད་དོན་ནི་ཇི་བཞིན་ལག་རིས། ཡོད་མེད་དེ་ལ་དེ་གསུམ་བརྗོད་པ་ཉིད། འཁྲུལ་མེད་རང་ངོ་རང་གིས་ཤེས་པ། ཡུལ་ལ་བལྟས་པས་ཡུལ་མེད་སེམས་སུ་མཐོང་། སེམས་ལ་བལྟས་པས་སེམས་མེད་ངོ་བོས་སྟོང་། གཉིས་ལ་བལྟས་པས་གཉིས་འཛིན་རང་སར་གྲོལ། འོད་གསལ་སེམས་ཀྱི་གནས་ལུགས་རྟོགས་པ། ཡིད་ཆེས་བྲལ་བ་འདི་ནི་ཕྱག་རྒྱ་ཆེ། མཐའ་དང་བྲལ་བ་དབུ་མ་ཆེན་པོ་ཡིན། འདི་ནི་ཀུན་འདུས་རྫོགས་ཆེན་ཞེས་ཀྱང་བྱ། གཅིག་ཤེས་ཀུན་གྲོལ་རྟོགས་པའི་གདེང་དུ། ཞེན་པ་མེད་པའི་བདེ་ཆེན་རྒྱུན་ཆད་མེད། མཚན་འཛིན་མེད་པའི་འོད་གསལ་སྒྲིབ་གཡོགས། བློ་ལས་འདས་པའི་མི་རྟོག་ལྷུན་གྱིས་གྲུབ། རྩོལ་མེད་ཉམས་མྱོང་རྒྱུན་ཆད་མེད་པར། བཟང་ཞན་ཉམས་ཀྱི་འཛིན་པ་རང་སར་གྲོལ། ངན་རྟོག་འཁྲུལ་པ་རང་བཞིན་དབྱིངས་སུ། ཐ་མལ་ཤེས་པ་སྤང་བླང་འབྲལ་དུ་མེད། སྤྲོས་བྲལ་ཆོས་ཉིད་བདེན་པར་རྟོགས་པ། འགྲོ་བའི་རང་བཞིན་རྟག་ཏུ་སངས་རྒྱས་ཀྱང་། མ་རྟོགས་དབང་གིས་མཐའ་མེད་འཁོར་བར། སྡུག་བསྔལ་མུ་མཐའ་མེད་པའི་སེམས་ཅན་ལ། བཟོད་མེད་སྙིང་རྗེ་རྒྱུད་ལ་སྐྱེ་བ། བཟོད་མེད་སྙིང་རྗེའི་རྩལ་ཡང་ངང་འགགས་པས། རྩོད་དུས་ངོ་བོ་སྟོང་ཐུན་འབྱིན་པར། ཟུང་འཇུག་གོལ་ས་བྲལ་བའི་ལམ་མཆོག་འདི། སྒྲ་མེད་ཉིན་མཚན་ཀུན་ཏུ་བསྒོམ་པར། གོམས་སྟོབས་ལས་བྱུང་སྤྱན་དང་མངོན་ཤེས་དང། སེམས་ཅན་སྨིན་བྱེད་སངས་རྒྱས་ཞིང་རབ་ཆེ། སངས་རྒྱས་ཆོས་རྣམས་སྒྲུབ་པའི་སྨོན་ལམ་རྫོགས། རྫོགས་སྨིན་སྦྱང་གསུམ་མཐར་ཕྱིན་སངས་རྒྱས། ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐུགས་རྗེ་དང་། རྣམ་དཀར་དགེ་བ་ཇི་སྙེད་ཡོད་པའི། དེ་ལྟར་བདག་དང་སེམས་ཅན་ཐམས་ཅད་ཀྱི། སྨོན་ལམ་རྣམ་དག་ཇི་བཞིན་འགྲུབ་གྱུར་ཅིག། བདག་ནི་སྐྱེ་བ་ཐམས་ཅད་དུ། མཉམ་མེད་དྭགས་པོ་བཀའ་བརྒྱུད། ཁྱད་པར་དཔལ་ལྡན་ཀརྨ་པ། སྤྱི་གཙུག་རྒྱན་དུ་མི་འབྲལ་ཤོག། འོ་ལགས་སོ། ལགས་སོ། ཐུགས་རྗེ་ཆེ། ལགས་སོ།